འདི་ནང་ལ་སྐད་ཆ་གལ་ཆེན་ཁ་ཤས་ཤིག་བཤད། དང་པོ་འདི་ལ་གསུམ་བཅུ་དུས་དྲན་སྐོར་ཅིག་བཤད་ཡོད་རེད་བ། གསུམ་བཅུ་དུས་དྲན་སྐོར་ཅིག་བྱས། འདི་ནས་ང་རང་ཚོ་ད་ད་ལན་གྱི་ད་ཆུ་ཚོད་ཕྱེད་ཀ་རྗེས་ལ་ཡང་ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་འགྲོ་གི་ཡོད་རེད། སྤྱི་འཐུས་གྲོས་ཚོགས་ཚོགས་འགྲོ་གི་ཡོད་དུས་རྣམ་པ་ཚོས་ཀྱིས་དེའི་སྐབས་དོ་སྣང་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ཅིག་བྱས་ར། དེ་ནས་ཁ་སང་བོད་ཟླ་དང་པོའི་ཚེས་པ་10་ཉིན་མོ་འདི་ལ་ཡང་རྡ་རམ་ས་ལ་ལ་ཡང་ང་ཚོའི་རྒྱལ་བའི་ཕོ་བྲང་ནང་ལོགས་ལ་ལོ་ལྟར་གཞུང་བསྟེན་གྱི་ད་དགྲ་ལྷ་སྲུང་མ་ཡོད་རེད་བ། དེ་ཚོ་མར་སྤྱན་འདྲེན་ཞུ་གི་ཡོད་སོང་ཙང་དེའི་སྐབས་སུ་ཡང་གནས་ཚུལ་དེ་འདྲ་བྱུང་བཞག་རེད་བ། གཉན་ཆེན་ཐང་ལྷ་གིས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་དེ་འདྲ་ཁ་ཤས་ཅིག་ལ་ཡང་ཅིག་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེའི་གནས་ཚུལ་དེ་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། རྩ་བའི་ངེད་ཀྱི་དེ་འདྲ་ངོ་དེབ་སྒང་ལ་ཡང་རྣམ་པ་ཚོ་ལ་ངས་དེ་འདྲའི་གནས་ཚུལ་ཅིག་བྱུང་ཡོད་རེད། རྣམ་པ་ཚོ་ཧ་གོ་སོང་བས། ཧ་མ་གོ་བ་ཡིན་ན་ཡང་སྒང་ལ་སྐད་ཆ་དྲིས་ཟེར་བ་དེ་འདྲའི་གོ་རྒྱུ་རུ་བཏང་ནས་བཞག་བཞག་ཡོད་སོང་ཙང་། ཚང་མ་ལ་ཡང་དེ་ནས་ཡང་དྲི་ས་གི་ཆ་རྐྱེན་དེ་ཡོད་མ་རེད་སོང་ཙང་། ཡིན་པ་ཡིན་ན་ཤེས་འདོད་དེ་ཚང་མ་ལ་ཡོད་རེད། ཤེས་འདོད་ཀྱི་འདུན་པ་དེ་ཤུགས་ཆེན་པོ་རྣམ་པ་ཚང་མ་ཡོད་ན་ང་རང་ད། ཚུལ་ཁྲིམས་དར་རྒྱས་ཐུགས་རྗེ་ཆེ། ང་རང་ལ་ད་ཅིག་ཁུངས་བཙན་པོ་ཡོད་སྐྱོ་ཅིག་ངས་མར་རྣམ་པ་ཚོ་ལ་ཞུས་ན་བསམ། རྩ་བའི་སྤྱི་ཚོགས་ནང་ལ་བཤད་ཚུལ་འདྲ་མི་འདྲ་མང་པོ་རྡ་རམ་ས་ལ་ནས་ང་ཚོ་སྐད་ན་འདྲ་པོ་སྐད་ཆ་ཡོང་བའི་སྐབས་སུ་སྐད་ཆ་དུམ་བུ་མང་པོ་འགྲོ་བཞག་གི་འདུག་དེ་འདྲ་ཡིན་དུས་ད་སོ་སོ་ལ་ཡང་ཁུངས་བཙན་པོ་དེ་འདྲའི་རག་སྐྱོ་དེ་འདྲའི་ཁ་ཤས་ཅིག་གི་གནས་ཚུལ་དེ་རྣམ་པ་ཚོ་ལ་ཡང་ཅིག་ཞུས་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་བསམ་བློའི་ནང་ལ་ཡང་གྲ་སྒྲིག་བྱས་དང་མ་འོངས་པ་ལ་ཡང་ད་ཁ་ཕྱོགས་ག་འདྲས་ཅིག་འཛིན་དགོས་ཀྱི་ཡོད་མེད། ང་ཚོའི་སྤྱི་ཚོགས་ནང་ལྷ་ལ་དད་པ་ཡོད་མཁན་རེད། མེད་མཁན་ཡོད་རེད་སོང་ཙང་། ཁ་ཤས་ལྷ་ལ་དད་པ་ཆེ་དྲགས་ཀྱི་ལྷ་ཡི་རྗེས་སུ་འབྲང་མཁན་དེ་འདྲ་ཡོད་རེད། ཁ་ཤས་ལྷ་ལ་དད་པ་མེད་མཁན་ཡོད་རེད། ད་གང་ལྟར་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ནང་ལ་ད་ལྟ་ཡིན་པ་ཡིན་ན་ལྷ་དང་དེ་ལྷ་ཡི་ཤུགས་རྐྱེན་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ངས་འདིའི་རྣམ་པ་ཚོ་ལ་ཅིག་ཞུས་བཞག་པ་ཡིན་ན་ཅིག་བྱས་ན་ཐུགས་ཕན་གསོས་ཀྱི་རེད་བསམ་སོང་ར། འོ་ད་ལྟ་དོན་དག་འགྲོ་བ་དེ་དེ་འདྲའི་ཞིག་སྒང་ལ་དེ་རིང་གི་ང་ཚོ་ཐད་གཏོང་དེ་དེའི་སྒང་ལ་བྱས་ཡིན། སོང་ཙང་ཨ་ནི་ད་དེ་རིང་ང་དེ་ད་འདི་སྐད་ཆ་འདི་བཤད། འདིའི་རྗེས་ལ་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་འགྲོ་གི་ཡོད་དུས་ནང་ཚང་མ་བྲེལ་བ་ཆགས། བྲེལ་བ་ང་ཚོ་ད་བྲེལ་བ་ཚ་བོ་ཆགས་འགྲོ་གི་རེད། དེ་ནས་ཡང་ང་ཚང་མ་སྤྱི་འཐུས་གྲོས་ཚོགས་སྒང་ལ་དོ་སྣང་བྱེད་དགོས་པའི་གྲོས་ཚོགས་ནང་བགྲོ་གླེང་ག་རེ་ག་རེ་བྱུང་ཡོད་མེད་དེ་འདྲའི་སྒང་ལ་དོ་སྣང་མ་བྱེད་རང་བྱེད་ཡིན་དུས་དེ་དང་འབྲེལ་བའི་གནས་ཚུལ་ཡང་རྗེས་མ་རྣམ་པ་ཚོ་དུས་ཚོད་ང་རང་དུས་ཚོད་བྱུང་ན་ཡང་ངས་རྣམ་པ་ཚོ་ལ་ང་རང་གི་ཀླད་པ་ནང་ལ་ག་ཚོད་ཤོང་ཚད་ཅིག་རྣམ་པ་ཚོ་ལ་ཞུས་ཆོག་པ་ཅིག་ཅེས་ཞུ་ཡ་ཡིན་ད། ཐོག་མར་དེ་ལ་དེ་རིང་ཅིག་རྒྱལ་ཞེན་ལྷག་བསམ་ཅན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ། ཨ་ནི་ཁྱེད་རང་ཚོའི་དྲ་གྲོགས་བསྟན་འཛིན་ལུང་རྟོགས་ཀྱིས་ཨ་ནི་ཁེ་ན་ཌ་མངའ་སྡེ་ཨལ་བར་ཊ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་འདུ་ཞུ་གི་ཡོད་ར། ཐོག་མར་དེ་ལ་ཡ། དེ་ནས་ད་དེ་ནས་ཐོག་མ་དང་པོ་དེ་ག་རེ་ཟེར་སོང་། ཁ་སང་ང་རང་ཚོ་ད་སྤྱི་ཟླ་3་པའི་ཕྱི་ཚེས་10་བོད་མིའི་རང་དབང་སྒེར་ལངས་ཐེངས་63་པ་དེ་རྣམ་པ་ལྷན་རྒྱས་ཚང་མས་ཀྱིས་ད་གང་ལྟར་རྒྱལ་གཅེས་དཔའ་བོ་དཔའ་མོ་སེམས་པ་ལ་བཞག་བྱས་དུས་དྲན་སྲུང་བརྩི་དུས་དྲན་རྩ་ཆེན་པོ་འདི་དྲན་གསོ་སྲུང་བརྩི་བྱས་པ་རེད། ད་དེའི་སྐབས་སུ་གནས་ཚུལ་ད་རྩ་བའི་རྒྱ་ཆེ་ན་བོད་པ་ཚང་མ་ད་བལ་ཡུལ་དེ་གནས་ཚུལ་གནས་སྟངས་ཁག་ཁག་ཅིག་རྒྱལ་ཁབ་ཁོ་རང་གནས་སྟངས་ཁག་ཁག་ཅིག་ཡིན་དུས་རྒྱལ་ཁབ་ཀྱི་སྲིད་བྱུས་དང་གཞུང་གི་ལངས་ཕྱོགས་དང་མང་པོ་ཅིག་དང་རྐྱེན་གྱིས་བལ་ཡུལ་ནང་ལ་སྲུང་བརྩི་ཞུ་ཐུབ་ཀྱི་ཡོད་མ་རེད། དེ་ང་ཚང་མས་ཧ་གོ་གོ་བ་ཅིག་རེད་བ། དེ་མིན་གྱི་ད་རྒྱ་གར་དང་ནུབ་ཕྱོགས་སྤྱི་ཚོགས་ནང་ལ་ཡང་སྲུང་བརྩི་ཞུ་ཐུབ་ཀྱི་ཡོད་རེད། རྒྱ་གར་འདྲ་བོ་རྒྱ་གར་གྱི་སྲིད་བྱུས་དང་ད་ངས་མང་པོ་འགྲོ་གི་མེད། དེ་འདྲ་ཡིན་དུས། ད་ལ་དྭགས་ལ་གནས་ཚུལ་འདི་བྱུང་བ་རེད། རྣམ་པ་ཚང་མས་མཁྱེན་གྱི་ཡོད། ལ་དྭགས་ལ་སྤྱི་ཟླ་3་པའི་ཕྱི་ཚེས་10་ཉིན་མོ་འདི་ལ་གསུམ་བཅུའི་དུས་དྲན་ཐེངས་63་པ་དེ་སྲུང་བརྩི་ཞུ་ཐུབ་མེད་པ་རེད། འདི་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་དངོས་ཡོད་གནས་ཚུལ་ཡིན་པ་མ་ཟད་ལ་དྭགས་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་བློ་ཕམ་བྱུང་མཁན་དེ་གྲངས་ཀ་མང་པོ་ཞེ་པོ་ཅིག་རེད། ཁ་སང་ངེད་ཀྱིས་ཐད་གཏོང་ནང་བཤད་ཚར་བའི་རྗེས་ལ་ཡང་ང་རང་ཟུར་ལ་འབྲེལ་བ་བྱེད་ཅེས་ལ་དྭགས་ནས་ཡིན། གནས་ཚུལ་དེ་འདྲ་དེ་འདྲ་བྱུང་སོང་། དེ་འདྲ་དེ་འདྲ་བྱུང་སོང་ལ་བཤད་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་ར། དེ་འདྲ་ཡིན་དུས་ལ་དྭགས་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚང་མ་ལ་ང་ལ་ཡིད་ཆེས་གནང་ནས་ང་ལ་གནས་ཚུལ་བཤད་པ་དེ་དངོས་ཡོད་གནས་ཚུལ་བཤད་པ་དེ་ངས་ལ་དྭགས་མི་མང་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ད་ག་ནང་བཞིན་གྱི་ལ་དྭགས་ལ་བཞུགས་མཁན་གྱི་ད་ང་རང་ཚོ་ལ་དྭགས་པ་ད་ང་ཚོ་བོད་པ་ར་ལ་བོད་པ་མ་ཡིན་མཁན་ལ་དྭགས་པ་དེ་འདྲ་ཉི་མ་ད་གདན་ས་ཁག་ལ་སློབ་སྦྱོང་བྱེད་མྱོང་མཁན་སྐུ་ཞབས་དེ་འདྲས་ཁ་ཤས་གྲྭ་པ་ལོག་སྐྱོད་ཁ་ཤས་ཡང་གྲྭ་པ་ཡིན་ཞབས་དེ་འདྲས་ཀྱིས་སོ་སོ་སུ་ལ་འབྲེལ་བ་བྱེད་བྱས། ད་ལན་བོད་པ་ཚོ་གི་སླད་ལ་ནམ་རྒྱུན་ནང་སླད་ལ་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་ཀྱི་ཡོད་རེད། ང་ཚོས་མཉམ་ཞུགས་བྱེད་ཀྱི་ཡོད། ད་ལན་བྱེད་མ་སོང་ཟེར་ནས་ཁོ་རང་ཚོ་ཡིན་པ་ཡིན་ན་ཧང་སང་སང་འདྲ་བོ་ཅིག་བྱས། ད་ག་རེ་བྱེད། བོད་པ་ཚོ་ག་རེ་བྱེད་པར་ཁ་རང་བཙན་ཐོབ་པའི་ཐག་ཆའོ་ཉེ་བོ་ཆགས་རེད། ག་རེ་ཨ་མི་ན་རྡ་རམ་ས་ལ་ཡི་ངང་བཀའ་འདྲ་བོ་བཏང་ག་རེ་དེ་འདྲ་འདྲ་སྤེན་པ་ཚེ་རིང་ཅིག་ཅིག་ང་དེ་འདྲ་བྲིས་མཁན་དེ་འདྲ་བྱུང་ཟེར་བ། དེ་འདྲས་ནི་སོ་སོ་གི་ད་ཅིག་སེམས་པ་ནང་ལ་ཡ་ཚོར་བ་མ་འདྲ་བ་ད་རྡ་རམ་ས་ལ་དེ་འདྲ་བྱེད་མ་རེད་ཟེར་ལབ་པའི་ཁ་ཟེར་ན། སོ་སོ་ག་ཚོད་སྤེན་པ་ཚེ་རིང་གི་ལྟ་བ་ལངས་ཕྱོགས་ལ་མ་དགའ་བ་ཡིན་པ་ཡིན་ན་ཕྱི་ལོགས་མི་ཅིག་སླེབས་དུས་སྐོར་ལ་ཡིན་པ་ཡིན་པ་བཤད་དགོས་རེད་མ་གཏོགས། ཨོ་སྤེན་པ་ཚེ་རིང་ཕྱི་རེད་སྐྱག་སྐྱག་རྫུན་བཤད་ན་ཕན་གྱི་མ་རེད། དེ་ལ་ཁུངས་དག་གི་མ་སོང་ཙང་། བོད་མི་སྒྲིག་འཛུགས་ངོས་ནས་སྐད་འབོད་མ་བརྒྱབ་ཟེར་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་འདིའི་ས་གནས་ཁོ་རང་ཚོ་ཡི་གནས་སྟངས་དེ་འདྲ་དེ་འདྲ་རེད་ཅེས་ངས་འདི་འགྲེལ་བཤད་བརྒྱབ་པ། གང་ལྟར་དེ་ལ་བརྟེན་ནས་ལ་དྭགས་ནང་ལ་བཞུགས་མཁན་གྱི་ང་ཚོ་བོད་པ་དང་བོད་པ་མ་ཡིན་པའི་ཧི་མ་ལ་ཡ་གི་མི་རིགས་དང་བཅས་མང་པོ་གཅིག་ལ་ཡང་བློ་ཕམ་ཡོང་བ་བསྡད་པ་དེ་དངོས་ཡོད་གནས་ཚུལ་རེད་ཤག་ཅེས་ཞུ་ཡས་གཅིག་དང་། ད་ག་ནང་བཞིན་གྱི་ད་དེའི་གི་ཕྱི་ཚེས་12་དེ་ལ་བུད་མེད་སྒེར་ལངས་འདི་ཚགས་ཚུད་པོ་ཞེ་པོ་ཅིག་སྲུང་བརྩི་ཞུས་འདུག་བུད་མེད་སྒེར་ལངས་འདི་བུད་མེད་ཚོགས་པ་དང་ས་གནས་གཞོན་ནུ་ཐུན་མོང་གི་ཐོག་ནས་ད་འདི་ཚགས་ཚུད་པོ་ཞེ་པོ་ཅིག་སྲུང་བརྩི་ཞུ་བ་མ་ཟད་ཁོ་རང་ཚོ་གི་གཏམ་བརྗོད་འཁྲབ་པ་ད་གང་ལྟར་ ཡག་པོ་ཞེ་པོ་ཅིག་སྲུང་བརྩི་ཞུ། དེ་འདྲའི་བྱས་ཡོང་དུས་ད་དྲི་བ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། སྤྱི་ཟླ་3་པའི་ཕྱི་ཚེས་10་ཉིན་མོ་ནས་ཆོག་མཆན་མ་རག་པ་ཅིག་དང་། སྤྱི་ཟླ་3་པའི་ཕྱི་ཚེས་12་ཉིན་མོ་ཆོག་མཆན་རག་པ་དེ་ད་ཁྱད་པར་དེ་ག་འདྲས་ཤོར་བ་རེད་ཞུ་ཡས་གཅིག་དང་། ཨ་ནི་ཨ་མེ་ན་ཆོག་མཆན་ཞུ་མཁན་གྱི་ངོས་ནས་ཡ་འཐུས་ཤོར་ག་རེ། དཔེར་ན་ལ་དྭགས་ཀྱི་གསུམ་བཅུ་དུས་དྲན་ཆོག་མཆན་འདྲ་བ་ཡིན་ན། དོན་གྲུབ་བཀྲ་ཤིས་ཁོ་རང་གིས་ཆོག་མཆན་ཞུ་དགོས་རེད། ལ་དྭགས་བསོད་ནམས་གླིང་གཞིས་ཆགས་སྐུ་ངོ་གིས་ད་ཆོག་མཆན་ཞུ་དགོས་རེད་གསུངས་དུས། ད་དོན་གྲུབ་བཀྲ་ཤིས་ངོས་ནས་འཐུས་ཤོར་འགྲོ་རེད་འགྲོ་ཡོད་མ་རེད་ར། དོན་གྲུབ་ད་དཔེར་ན་ཆོག་མཆན་ཞིག་ཞུ་བ་ལ་སྔོན་ཚུད་ནས་ཞུ་དགོས་དེ་གལ་ཆེན་པོ་གང་དང་། རྒྱ་གར་གཞུང་གིས་ད་ཁོ་གསང་བའི་གི་ད་ལས་ཀ་མང་པོ་བྱེད་དགོས་གོ། ཉེན་རྟོག་པ་གྲ་སྒྲིག་བྱེད་དགོས་ཡ། ད་བདེ་འཇགས་གྲ་སྒྲིག་མང་པོ་བྱེད་དགོས་དུས་ཏོག་ཙམ་དཀའ་ངལ་ཡོད་དུས། ཨ་ནི་ཡང་ཆོག་མཆན་དེ་སྔ་ས་ནས་མ་ཞུས་པ་རེད་ག་རེ་རེད་ཟེར་དྲི་བ་དེ་འདྲ་སླེབས་ཀྱི་ཡོད་རེད་ད། ཡང་ཆོག་མཆན་ཞུ་བའི་སྐབས་སུ་ང་ཚོའི་གི་མི་སྟོང་ཕྲག་གཅིག་ཡོད་ལ་རྒྱ་གར་མི་སྟོང་ཕྲག་གཅིག་མང་དྲགས་ལབ་པ་ཡིན་ན་ང་ཚོའི་ངོས་ནས་མར་བབས་དགོས་ཀྱི་རེད། སྟོང་ཕྲག་གཅིག་ནས་མར་800 ད་900 800 700 600 500 མར་མར་བབས་བྱས། གང་ལྟར་མང་ལྟར་ང་ཚོ་ཆོག་མཆན་དེ་རག་པ་བྱས་ཏེ་གལ་ཆེན་པོ་ཞིག་དཔེར་ན་རྒྱ་གར་ཁོ་རང་ཚོ་ཡིན་པ་ཡིན་ན། རྒྱ་གར་ཆབ་སྲིད་ཀྱི་དེ་འདྲའི་ཆབ་སྲིད་ཚོགས་པ་ཡི་ད་འོས་བསྡུ་གི་གྲོས་ཚོགས་སྐབས་སུ་ཁོང་ཚོ་ལམ་ཁ་ལ་ཐོན་ནས་སྐད་འབོད་ཀྱི་འདུག་ག་མི་ཆ་ཚང་གྲངས་ཀ་རྒྱག་གི་མ་རེད་ཁོང་ཚོ་ཡིས། ཡིན་ན་ཆོག་མཆན་ཞུ་ཡས་དེ་གལ་ཆེན་པོ་ཡིན་དུས། དེ་འདྲའི་གི་ཐོག་ནས་ཡང་ང་ཚོའི་ས་གནས་གཞིས་འགོ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་སྐུ་ངོ་དོན་གྲུབ་བཀྲ་ཤིས་ཀྱི་འཐུས་ཤོར་དེ་འདྲ་འགྲོ་ཡོད་འགྲོ། དེ་འདྲའི་ཐོག་ལ་ཏན་ཏན་ང་ཚོ་ད་གཞིས་ཆགས་ཁག་ཚང་མ་ནང་སྲིད་ལས་ཁུངས་ཀྱི་ཁོངས་ལ་འགྲོ་གི་ཡོད་དུས། ད་ལྟའི་སྐབས་སུ་ང་ཚོ་ནང་སྲིད་ཀྱི་བཀའ་བློན་ཟེར་ན་ཡོད། ད་གཙོ་བོ་ག་རེ་ཟེར་ན་སྤེན་པ་ཚེ་རིང་ཁོ་རང་ཆགས་དུས། ད་སྤེན་པ་ཚེ་རིང་ཁོ་རང་ཡི་ངོས་ནས་ཕར་ཡ་དྲི་བ་བཏང་དགོས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་རེད་བསམ་གྱི་ཡོད་རོ། དཔེར་ན་སྤེན་པ་ཚེ་རིང་ཁོ་རང་ནམ་རྒྱུན་ཁ་ནས་མར་བཤད་ཐབས་ལམ་ཞེ་པོ་ཅིག་ལབ་བསྡད་ཀྱི་འདུག་ད་དེ་འདྲའི་སྐབས་སུ་དོན་གྲུབ་བཀྲ་ཤིས་ཀྱིས་ཐབས་ལམ་འདི་གའི་དེ་བེད་སྤྱོད་བྱས་ཡོད་རེད་བྱས་ཡོད་མ་རེད། དཔེར་ན་སོ་སོ་མི་1000་ཆོག་མཆན་ཞུས་པ་ཡིན་ན། ད་ཕ་ནས་ཉེན་རྟོག་པས་ཁས་མ་ལེན་པ་ཡིན་ན་1000་ནས་མར་900་ལ་ཕབ། 900 800་ལ་800 700་ལ་མར་བབས་བྱས། ད་དེ་འདྲའི་ང་ཚོས་ཅིག་གི་ཞི་འགྲིག་དེ་འདྲ་བྱས་ཡོད། དེ་འདྲ་ཡིན་དུས་དེ་ཚོ་ཡང་དོན་གྲུབ་བཀྲ་ཤིས་ངོས་ནས་བྱས་ཡོད་རེད་བྱས་ཡོད་མ་རེད་ཟེར། དཔེར་ན་ངས་ཀྱིས་བཤད་རྒྱུ་མཚན་ག་ཚོད་ང་རང་འདི་སྐད་འབོད་ཀྱི་ཆོག་མཆན་ཞུ་ཡས་དེ་ང་རང་ཉམས་མྱོང་། དཔེར་ན་2008་ལོ་ལ་ཡ་བོད་ནང་ས་བྱི་ཞི་རྒོལ་ཆེན་པོ་བྱུང་བའི་སྐབས་སུ་ཡ། དེ་དུས་ང་སེ་ར་ལ་གྲྭ་པ་རེད། དེ་དུས་ང་རང་འགྲོ་བ་ཡིན་ན་སྦེང་ལོར་ལ་ངའི་རོགས་པ་ད་ལྟ་ལ་དྭགས་པ་ད་ཁོ་རང་ད་ལྟ་སུད་སི་ལ་ཁོ་རང་མཉམ་དུ་ང་སྦེང་ལོར་ལ་འགྲོ་བྱས་སྐད་འབོད་ཆོག་མཆན་ཞུ་བ་དེ་འདྲ་འགྲོ་མྱོང་ཡོད། སྦེང་ལོར་ལ་འགྲོ་མྱོང་། མེང་ལོར་ལ་འགྲོ་མྱོང་ཡོད། ད་ག་ནང་བཞིན་ང་ཚོ་ཡན་པི་ར་པ་ན་ལ་ཡ་སོགས་པ་དང་ཀུ་ཤུ་ནང་དེ་འདྲ་ལ་ཆོག་མཆན་ཞུ་ང་མང་པོ་འགྲོ་མྱོང་ཡོད། དེ་སོང་ན་སོ་སོ་ཉམས་མྱོང་ཡོད་པ་སོང་ཙང་ཆོག་མཆན་ཞུ་བར་དུ་དཀའ་ངལ་ག་རེ་ཡོད་ཟེར་ན། ཆོག་མཆན་ཞུ་ས་ཡི་ད་ཉེན་རྟོག་པ་མཐོ་ཤོས་ས་ལ་མ་སླེབས་པའི་དཀའ་ངལ་འདི་བར་ལ་ཟ་མཁན་མང་པོ་ཞིག་ཡོད་མེད། ཁོ་རང་ཚོ་སླེབས་ཟེར་ན་དཀའ་ངལ་གང་ཡོད་མ་རེད། ད་གང་ལྟར་དམིགས་བསལ་གྱི་ལ་དྭགས་འདྲ་བོ་ཆ་མཚོན་པ་ན་ལ་དྭགས་ཀྱི་སྤྱི་འཐུས་འཇམ་དབྱངས་ལགས་ཡོད་རེད་བ། འཇམ་དབྱངས་ལགས་འདྲ་བོ་ཆ་མཚོན་པ་ན་ཁོ་རང་བོད་པ་ལ་ཤ་ཞེན་ཆེན་པོ། ནང་པ་སངས་རྒྱས་པའི་ཆོས་ཅན་གྱི་གོང་ས་སྐྱབས་མགོན་ཆེན་པོ་ས་སྐྱ་གོང་མ་དད་པ་བྱེད་མཁན་འདི་ང་ཚོ་ཐབས་ཤེས་འདྲ་མི་འདྲ་ཡོད་རེད་བསམ་གྱི་ཡོད། ད་ཡིན་ན་གང་ལྟར་ད་ཚ་བ་དེ་འདྲ་ཡིན་དུས། དེ་འདྲའི་གི་ཐོག་ནས་ཡང་ཅིག་གི་ད་ལས་ཀ་ཚ་བ་ཚ་ཚ་བ་ཡིན་ཏེ། དེ་འདྲའི་ཐོག་ལ་ཉམས་ཞིབ་དཔེར་ན་ལ་དྭགས་འདྲ་བ་ཡིན་ན་ཁོ་རང་ཚོ་ལ་ས་གནས་གྲོས་ཚོགས་འདུག་ས་གནས་གྲོས་ཚོགས་ཟེར་མཁན་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། ས་གནས་གྲོས་ཚོགས་དེ་ས་གནས་ཀྱི་སྐུ་ངོ་དེ་ལ་རྩིས་ཁྲ་བཏང་ཡང་ཐོབ་ཐང་ཆ་ཚང་ཡོད་རེད། དཔེར་ན་ཧོན་སུར་ཡིན་ན་རེད། སྦེལ་ཀོབ། ད་སྦེལ་ཀོབ་ལ་ཕལ་ཆེར་ས་གནས་གྲོས་ཚོགས་མེད་བསམ་སོང་། ས་གནས་མང་པོ་ཅིག་ས་གནས་གྲོས་ཚོགས་ལ་ཡོད་རེད། ས་གནས་གྲོས་ཚོགས་དེ་སྤྱི་འཐུས་ཀྱི་ལས་ཀ་འདྲ་བོ་དེ་བྱས་རྗེས་གང་ལྟར་སྐུ་ངོ་དང་རྩིས་ཁྲ་བཏང་ཡང་ཐོབ་ཐང་ཚང་མ་ཡོད་དུས། ལ་དྭགས་ཀྱི་ས་གནས་གྲོས་ཚོགས་ཀྱི་ཐོག་ནས་དངོས་གནས་སྐུ་ངོ་ལ་རྩིས་ཁྲ་བཏང་ཡང་གལ་ཆེན་པོ་རེད་བསམ་གྱི་ཡོད་རེད། དེ་མ་གཏོགས་གཅིག་གིས་གཅིག་ལ་རྒྱབ་རྟགས་འདྲ་བོ་བྱས་རྗེས་མི་རིགས་ཀྱི་འཐབ་རྩོད་སྒང་ལ་ཐུག་དུས་སྒང་ལ་གཅིག་གིས་གཅིག་ལ་རྒྱབ་རྟགས་ཉེ་ཁ་ཕྱོགས་ཞེན་འདྲ་བོ་དང་དེ་འདྲ་བྱེད་བསྡད་པ་ནི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་སོང་། ད་ལ་དྭགས་ས་གནས་གྲོས་ཚོགས་ཡོང་ནས་དེ་ཚོའི་ཐོག་ལ་ཉམས་ཞིབ་བྱེད་རོགས་བྱས་ནས་སྐུ་ངོ་ཁོ་རང་ངོས་ནས་ན་ཡང་ཅིག་འཇོན་མེད་ན་འཇོན་མ་སོང་ཙང་དགོངས་སེལ་ཞུ་ཡ་དེ་གལ་ཆེན་པོ་རེད། ཁ་ཤས་ཡང་དགོངས་པ་ཞུ་དགོས་རེད་དེ་འདྲའི་གསུང་གི་འདུག་ད་དེ་འདྲའི་དེ་ད་དེ་ཙམ་ད་ཏག་ཏག་སླེབས་ཀྱི་ཡོད་མི་ཤེས། གང་ལྟར་ཁ་ས་ད་ཅིག་དགོངས་པ་ཞུ་དགོས། ཁ་ས་དགོངས་སེལ་ཞུ་དགོས་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད། དེ་ག་རེ་ཟེར་ན་འཐབ་རྩོད་དང་འབྲེལ་བ་ཡོད་པ་ཅིག་ཆགས། ད་དེ་གཅིག་གནས་ཚུལ་གཅིག་འདི་རེད། ད་གནས་ཚུལ་གཅིག་ག་རེ་རེད་ཞུས་པ་ཡིན་ད། ཁ་སང་ལྡི་ལི་མ་ཇུ་ཌི་ལ་ལ་ཆ་མཚོན་པ་ཡིན་ན་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཐུབ་མི་འདུག་ར། ཞུ་ཐུབ་མི་འདུག་ཟེར་ན་ད་ཞུ་མི་འདུག་དེ་ཡིན་པ་ཡིན་ན་ཡང་ཅིག་ལྡི་ལི་ལ་དངོས་སུ་འགྲོ་མཁན་ད་ལྟ་ཨ་ཅག་ཚེ་བརྟན་ལགས་མོ་རང་གི་ངོ་དེབ་སྒང་ལ་སྐད་ཆ་བཤད་ཀྱི་འདུག་ལྡི་ལི་ལ་གསུམ་བཅུ་དུས་དྲན་སྲུང་བརྩི་བྱས་ཙང་རྩ་བའི་ལྡི་ལི་ལ་རྣམ་པ་ཚོ་གིས་ཡང་གསར་འགྱུར་ནང་གཟིགས་ཡོད་རེད། ལྡི་ལི་ལ་རྒྱ་མི་གཞུང་ཚབ་སྒོ་འགྲམ་ལ་གཞོན་ནུ་ལྷན་ཚོགས་ཀྱིས་སྐད་འབོད་བརྒྱབ་པ་འདི་ཁོ་རང་ཚོ་རྒྱུན་ལྡན་རེད། ད་འདི་གཞོན་ནུ་ལྷན་ཚོགས་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི་གི་ཅིག་ལས་ཀ་ཅིག་རེད་མ་གཏོགས། འདི་ཡང་ལྡི་ལི་ས་གནས་ཀྱི་ཁོངས་གཏོགས་ལ་གང་ཡང་ཆགས་ཀྱི་མེད་དུས། ལྡི་ལི་འདྲ་བོ་ཆ་མཚོན་པ་ཡིན་ན་འདི་ག་ས་འདི་སྐད་འབོད་འདི་བྱུང་མི་འདུག་ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ད་ལྟ་གནས་ཚུལ་གཅིག་ག་རེ་འདུག་ཞུས་པ་ཡིན་ན། ང་ལ་ད་ལྟ་ལྡེ་ར་ལྡུན། ལྡེ་ར་ལྡུན་དབྱེ་བ་འདི་བ་ལྡེ་ར་ལྡུན་འདི་བ་ནས་ཡང་གཅིག་གི་ད་ཁོ་རང་སྐུ་ཞབས་མི་ཤེས། ལྡེ་ར་ལྡུན་འདི་བ་ཡང་མི་དེ་འདྲས་ང་ལ་ག་རེ་གནས་ཚུལ་དྲིས་ཞུས་པ་ཡིན་ན། ལྡེ་ར་ལྡུན་ལ་ནམ་རྒྱུན་ཡིན་པས་ན་ལྡེ་ར་ལྡུན་འདྲ་བོ་ལྡེ་ར་ལྡུན་གྲོང་ཁྱེར་ད་ལྡེ་ར་ལྡུན་གྲོང་ཁྱེར་འདྲ་བོ་ད་འདི་གཡས་གཡོན་འདི་བ་གཅིག་མ་སུ་རི་ད་མ་སུ་རི་དེང་སང་ཡོང་གི་ཡོད་སོང་། གང་ལྟར་འདི་འདི་བ་ཁ་ཤས་ཞུ་བ་ཀ་ལ་མན་འདྲ་བོ་ད་འདི་བ་བདེ་སྐྱིད་གླིང་ལ་སོགས་ཆུང་ཆུང་ཆུང་ཁ་ཤས་ཞུ་བ་ཁོ་ཚོ་འཛོམས་ནམ་རྒྱུན་ལྡེ་ར་ལྡུན་ལ་སྐད་འབོད་རྒྱག་གི་ཡོད་ས་ར། ད་ལན་ལྡེ་ར་ལྡུན་ལ་སྐད་འབོད་རྒྱག་པ་ན་སྐད་འབོད་ནང་ལ་འབོད་ཚིག་དཔེར་ན་ང་ཚོ་བོད་རང་བཙན་གཙང་མ་ཡིན་ཟེར་ད་ཅིག་བོད་རང་བཙན་གཙང་མ་ཡིན་ཟེར་ད། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལབ་ཡ་ད། བོད་ཀྱི་བདག་པོ་བོད་མི་ཡིན་ཟེར་ད། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཅེས་དེ་ཚོ་ཅིག་གི་འབོད་ཚིག་དེ་ཚོ་དེ་ན་འགྲོ་གི་མི་འདུག་ཟེར་གྱི་འདུག་འགྲོ་གི་མི་འདུག་སོང་ཙང་ཨ་ནི་ཅིག་ཨ་ནི་འགྲོ་གི་མི་འདུག་དེ་ཙམ་མ་ཡིན་པའི་ཨ་ནི་ཅིག་གི་སྔོན་མ་ཡིན་ན་ཁྲོམ་གཞུང་མི་ཚོགས་མང་ས་སྡེ་བ་ལ་སྐད་འབོད་བྱས། ད་ལོ་ཡིན་ན་ཅིག་གི་ཅིག་ ས་ཆ་ཁུག་ཀྱོག་འདྲ་བོ་ཅིག་ལ་འགྲོ་བྱས་ད་ག་རང་མཇུག་སྒྲིལ་སོང་ན་ཡང་ལྡེ་ར་ལྡུན་ཡི་སྡེ་བ་ནས་ང་ལ་གནས་ཚུལ་དེ་འདྲ་བཏང་མཁན་མང་པོ་ཡོང་གི་འདུག་ར། དེ་འདྲ་ཡིན་དུས་ད་དེ་ཚོ་བསམ་བློ་ཞིག་བཏང་དུས་ད་དངོས་གནས་ཅིག་གི་ག་ལབ་དགོས་རེད། ད་ཅིག་དེ་འདི་གཅིག་ད་འདི་ཙམ་འཚེར་དགོས་མ་རྣམ་པ་ཚོ་ཟེར་ཡ་འདི་ཙམ་འཚེར་དགོས་མ། ད་ཁ་སང་ནིའུ་ཡོག་ལ་རྣམ་པ་ཚོ་ག་རེ་བྱེད་ཟེར། ནིའུ་ཡོག་ལ་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ནིའུ་ཡོག་ལ་སྐད་འབོད་རྒྱབ་པའི་སྐབས་སུ་ཡ་ད་ལྟ་དེ་སྤེན་པ་ཚེ་རིང་ཁོ་རང་གི་ད་རྒྱབ་སྐྱོར་བྱེད་མཁན་རྨོ་ལགས་ཞིག་ཡོད། རྨོ་ལགས་དེ་གི་ད་མིང་དེ་དྲན་པ་བརྗེད། ཨ་ཅག་ཀརྨ་དཔལ་འཛོམས་ལབ་མ་རེད། རྨོ་དེ་གི་ཡང་ཁ་སང་ཅིག་བར་ཆད་འདྲ་ཞུ་བཏང་ད་རྣམ་པ་ཚོ་དེ་བརྙན་ཐུང་དེ་རྣམ་པ་ཚོ་གཟིགས་ཡོད་དེ། དེ་རྨོ་ཞིག་མཐོང་གི་འདུག་རྨོ་ཞིག་མདུན་དེ་ལ་ད། རྨོ་དེ་ག་ཚོད་ངར་དེ་ཤི་ད་ད། རྨོ་དེ་ཞེ་པོ་བཤད་བསྡད་ཀྱི་ད། རྨོ་དེ་གི་བཤད་ག་རེ་བཤད་གོ་ལབ་ན། ད་རྨོ་དེ་དེ་བཤད་པའི་སྐབས་སུ་ཨ་ནི་ཡག་ཤོས་ཅིག་ལ་ད་དཔེ་ཆ་རྨོག་རུ་བསྟན་པ་གིས་གཏམ་བཤད་གནང་དུས་གཏམ་བཤད་དེ་སྐད་ཤུགས་ཆེ་དྲགས་ཀྱི་རྨོ་དེ་སྐད་དེ་ཤུགས་ཆེན་པོ་ཞེ་དྲག་གོ་གི་མི་འདུག་བ། ད་དེའི་མདུན་དེ་ལ་སུ་སུ་ཡོད་ལབ་ན་ད་བྱང་ཨ་རི་གི་ད་སྤེན་པ་ཚེ་རིང་སྐུ་ཚབ་སྐུ་ངོ་བྱམས་པ་འདྲ་སྒོ་ང་ལེན་མཁན་ཁོ་རང་དེ་འདུག་བ། ད་དེ་ནས་བོད་རིགས་སྤྱི་མཐུན་ཚོགས་པ་དང་ཁོ་རང་ཚོ་ད་ནམ་རྒྱུན་ནིའུ་ཡོག་ལ་ཚོགས་པ་ཆེ་ཁག་ལྔ་ལབ་ཡ་ད་མང་པོ་ཞིག་ཚང་མ་ཡོད་རེད། ད་བུད་མེད་ཚོགས་པ་དེ་ཡོད་མ་རེད། ད་ག་འདི་ཚང་མ་ཡོད་རེད། རྒྱ་ཆེ་མང་ཚོགས་ཡོད། དེའི་མདུན་དེ་ལ་རྨོ་དེ་འགྲོ་བྱས་ད། རྨོ་དེ་གི་ཅིག་ཟིང་འདྲ་བོ་ཅིག་བསླང་ཡས་ཀྱི་ད་ཅིག་འབད་བརྩོན་འདྲ་བོ་ཅིག་ཞེ་པོ་བྱེད་བསྡད་ཀྱི་འདུག་རྣམ་པ་ཚོ་རྨོ་དེ་སུ་ལབ་ན་རྨོ་དེ་སྔོན་མ་ནིའུ་ཡོག་ལ་སྐུ་མདུན་འཁྲུངས་སྐར་ཉིན་མོ་འདི་རེད་དེ། རྨོ་དེ་དེ། གཟིགས་ཙང་རྣམ་པ་ཚོ་རྨོ་ལགས་ཀྱི་སྤྱོད་པ་དེ། པུ་ལིས་ལ་ཕོན་བཏང་མཁན་སུ་ཡིན་ན་ཁ་ལ་འབུ་རྒྱག་པ་ཅིག་འབུ་རོག་རོག་རྒྱག་པ་ཤོག་ཟེར་རྨོ་ལགས་དེ་དེ་འདྲའི་གསུང་གི་འདུག་རྨོ་ལགས་ཁོ་རང་དགུང་ལོ་70་སླེབས། ཕལ་ཆེར་70་སླེབས་ཚར་རེད་གསུང་གི་འདུག་མི་ཚོ་དེ་གསུང་གི་འདུག་ད་སོང་ཙང་དགུང་ལོ་70་ལ་ཕེབས་ཟིན་པའི་རྨོ་ལགས་ཅིག་ད་ཞལ་རས་ཁ་ནས་མར་ཚིག་ག་འདྲ་ཐོན་ཡོང་གི་འདུག་ར། འདི་ག་དུས་རེད་ལབ་ན། སྔོན་མ་ནིའུ་ཡོག་ལ་འཁྲུངས་སྐར་དུས་ཆེན་སྐབས་སུ་ད་ང་ཚོ་གི་བཀའ་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཁོང་ཚོ་སྐུ་མགྲོན་ལ་ཕེབས་པའི་སྐབས་སུ་རེད། ཁོང་ཚོ་ནང་ལོགས་ལ་བར་ཆད་འགྲོ་བཏང་ཡ་བས་དེ་དུས་ཉེན་རྟོག་པ་སླེབས་ད་ག་འདྲ། དེ་འདྲས་ད་ནིའུ་ཡོག་ལ་ཁ་སང་ཅིག་ཡང་བར་ཆད་འགྲོ་བཟོས་འབད་བརྩོན་འགྲོ་ཞེ་པོ་བྱེད་འདུག་ད་ནིའུ་ཡོག་ལ་བར་ཆད་བཟོས་གཙོ་བོ་འདི་རེད། ད་ག་ཟེར་ན་ནིའུ་ཡོག་ལ་ད་ལྟ་བུད་མེད་ཚོགས་པ་དུམ་བུ་གཉིས་ལ་ཆགས་བྱས། ཨ་ནི་ད་བོད་རིགས་སྤྱི་མཐུན་ཚོགས་པ་དང་ཁོང་ཚོ་ཚོགས་པ་ཁ་ཤས་ཤིག་བུད་མེད་ཚོགས་པ་ངོས་ལེན་བྱེད་ཀྱི་ཡོད་མ་རེད། ཁག་ཡོད་མ་རེད། བུད་མེད་ཚོགས་པ་གཉིས་ཆགས་དུས་ཀ་ངོས་ལེན་བྱེད་ཤེས་ཀྱི་མ་རེད་བ། ད་ཁོང་ཚོས་ག་ལབ་པ་ཟེར་ན་བོད་རིགས་སྤྱི་མཐུན་ཚོགས་པ་ཚོས་བུད་མེད་ཚོགས་པ་གཅིག་ཏུ་བཟོས་ཨ་ནི་ང་ཚོ་ངོས་ལེན་བྱེད་ཀྱི་ཡིན་ལབ། ད་ཁོ་རང་ཚོ་གཉིས་ཆ་གཉིས་དེ་གཅིག་ལ་ཚུར་སྒྲིལ་ཐུབ་ཀྱི་ཡོད་མ་རེད། ད་ག་འདྲ། ད་དེ་འདྲའི་གི་གནས་སྟངས་ཅིག་ལ་ཨ་ནི་ད་རྨོ་ལགས་དེ་ཡང་ངར་བྱས། རྨོ་ལགས་ཀྱིས་ངར་བྱས་ང་ཚོ་བུད་མེད་ཚོགས་པ་ལ་རྐུབ་བཀྱག་སྤྲད་དགོས། ད་དེ་འདྲའི་རྙོག་དྲ་བཤད་ནས་འགྲོ་དུས་སོང་ཙང་ད་ང་ཚོ་འདུག་བསམ་བློ་བཏང་ཡ་དེ་ག་རེ་ཆགས་ཡོད་ལབ་ན། ལ་དྭགས་ལ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་མ་ཐུབ་པ་དང་ཨ་ནི་ག་རེ་ཟེར། ལ་དྭགས་ལ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་མ་ཐུབ་པ་དང་། ལྡི་ལི་ལ་སྲུང་བརྩི་ཞུ་མ་ཐུབ་པ་དང་། ལྡེ་ར་ལྡུན་གཡས་གཡོན་དུ་བ་ལ་འབོད་ཚིག་ཅིག་གྲགས་ཆེ་བའི་འབོད་ཚིག་དང་དེ་མང་ལ་ཅིག་མི་མང་ལ་སེམས་ལ་སེམས་ཚོར་དྲན་མཁན་འབོད་ཚིག་ཚོ་གྲགས་ཡ་མེད་པ་བྱ་ཡ་དང་། ནིའུ་ཡོག་ལ་ཨ་ནི་རྨོ་ལགས་དེ་གིས་དུ་བར་ཆད་བཏང་སྟེ་དེ་ཚང་མ་དུས་ཚོད་གཅིག་ལ་ཆགས་འགྲོ་གི་རེད། དུས་ཚོད་གཅིག་ཆགས་འགྲོ་ཡ་དང་ཨ་ནི་ཅིག་རྡ་རམ་ས་ལ་ལ་ཡིན་པ་ཡིན་ན་ཅིག་སྤེན་པ་ཚེ་རིང་གིས་གཏམ་བཤད་གནང་བ། སྤེན་པ་ཚེ་རིང་གིས་མི་མང་ཚོགས་ལ་བཀའ་བཀྱོན་བཏང་ཡ་རྣམ་པ་ཚོ་བརྙན་ཐུང་མཐོང་ཡོད་རྒྱུ་རེད། ཕལ་ཆེར་ཕལ་ཆེར། དེ་ཚོ་ཚང་མ་ལྟ་ཡོང་དུས་ད་ང་ཚོ་སྤྱི་ཚོགས་དེ་ག་བ་ར་ཞིག་འགྲོ་ངས་དེ་ཚོ་ཚང་མ་སྤེན་པ་ཚེ་རིང་བྱས་པ་རེད། ངས་རྩ་བ་ཉིད་ནས་བཤད་ཀྱི་མེད། ད་རྣམ་པ་ཚོ་ཡང་འདི་སེམས་ཆུང་མ་ནོར་བ་གནང་མ། ངས་སྤེན་པ་ཚེ་རིང་བྱས་པ་རེད་རྩ་བ་ཉིད་ནས་ཞུ་གི་མེད། ད་ཡིན་ན་དེ་ཚོ་ཚང་མ་དུས་ཚོད་གཅིག་ལ་གལ་ཆེན་འཁེལ་དགོས་རེད། སྤེན་པ་ཚེ་རིང་སླེབས་ནས་ཡང་ལོ་གཅིག་མ་སླེབས་སྔོན་ལ་དེ་ཚོ་ཚང་མ་ག་རེ་བྱས། དེ་ཚོ་ཚང་མ་འཐབ་རྩོད་དང་འབྲེལ་བ་ཡོད་པའི་ཆགས་བསྡད་རེད། ད་གང་ལྟར་ང་ཚོ་འཐབ་རྩོད་ཀྱི་ནུས་པ་དེ་ཆུང་ཆུང་བཏང་གི་ཡོད་པའི་བཟོ་འདྲ་བོ་ཅིག་འཐབ་རྩོད་ཀྱི་ནུས་པ་ལ་རྐང་ཚོ་མགོ་གནོན་གྱི་ཡོད་བཟོ་འདྲ། ང་དེ་འདྲ་གི་ཚོར་བ་ཅིག་སླེབས་ཡོང་གི་འདུག་ར། དེ་འདྲའི་ཚོར་བ་སླེབས་པ་ན་ང་ཚོ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ། ད་ལྟ་ང་རང་ཚོ་ལ་ད་ཅིག་སྔོན་ཚུད་ནས་དཀའ་ངལ་ག་རེ་ཡོད་ཟེར་ན། བོད་དོན་རྒྱལ་སྤྱིའི་སྟེང་ལ་མར་བརླག་འགྲོ་ཡ་དེ་འདྲ་དཀའ་ངལ་ཅིག་ང་ཚོ་འཕྲད་བསྡད་པ་ར། བར་ལམ་ཅིག་ནས་དཔེར་ན་སྤེན་པ་ཚེ་རིང་སླེབས་པ་ནས་བཟུང་སྟེ་ད་བོད་དོན་རྒྱལ་སྤྱིའི་སྟེང་བརླག་འགྲོ་ཡ་ཉེན་ཁ་ཅིག་སླེབས་བསྡད་པ་ར། ང་རང་ཚོ་དགུན་ཁ་ཨོ་ལིམ་པིག་སྐབས་སུ་ཤིན་ཅང་གི་འབོད་སྒྲ་མ་གཏོགས་ང་ཚོ་བོད་པའི་མིང་གོ་ཡས་གང་ཡང་མི་འདུག་དེ་འདྲ་བྱས་ཡིན་དུས་ད། ད་དེ་འདྲ་ཞིག་སྐབས་ལ་ནི་ང་ཚོ་རྡ་རམ་ས་ལ་ལ་དེ་ལས་བྱེད་ཚོ་ཡིན་པ་ཁོ་གསུམ་བསྡད་བསྡད་ཞེས་དཔེར་ན། ཁ་སང་ཉི་མ་རྒྱ་རི་སྒྲོལ་མ་གིས་མར་ཕྱི་ལོགས་ལ་ཐོན་ཅིང་ག་རེ་གསུངས་ལ་ནང་ལ་བསྡད་ནས་བོད་དོན་ལས་འགུལ་སྤེལ་སྐད་ཆ་དེ་འདྲ་བཤད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་དེ་འདྲ་བྱས་ཡིན་དུས་ཨ་ནི། ད་ཅིག་སྒང་ལ་སྤེན་པ་ཚེ་རིང་གི་ངོས་ནས་ན་རྒྱ་མི་ལ་ལྟ་སྟངས་ཡག་པོ་འདྲ་བོ་འཛིན། རྒྱ་མི་ལ་ཞེ་པོ་ཅིག་བསྟོད་ར་འདྲ་བོ་དང་དེ་མིན་ན་མོན་རྟ་དབང་ལ་འགྲོ་ཡ་གོ་སྐབས་ཡོད་ཀྱི་ཡོད། མོན་རྟ་དབང་ལ་མ་འགྲོ་བ་བྱས་རྒྱ་གར་སུན་པོ་ཆགས་ཀྱི། དོན་ལ་ད་རྒྱ་མི་སུན་པོ་ཆགས། རྒྱ་གར་སུན་པོ་ཆགས་ཡ་གང་ཡང་ཡོད་མ་རེད། འོ་དེ་འདྲའི་འདྲ་བོ་བྱས་ད་ཨ་ནི་གསུམ་བཅུ་ལ་དྭགས་ས་ཆ་གལ་ཆེན་པོ་དེ་འདྲ་ལ་རྒྱ་གར་དང་རྒྱ་ནག་བོད་ས་མཚམས་བར་ལ་དེ་འདྲ་ལ་གསུམ་བཅུ་དེ་འདྲ་སྲུང་བརྩི་ཞུ་མ་ཐུབ་ཡ་དང་། འཛམ་བུ་གླིང་གི་ས་ཆ་ཆེ་ཤོས་ནིའུ་ཡོག་ལ་གསུམ་བཅུ་དེ་འདྲ་སྲུང་བརྩི་ཞུ་ལ་བར་ཆད་བཏང་ཡ་ལ་སོགས་པ་དང་། ད་དེ་ཚོ་ཚང་མ་ང་ཚོ་ཕྱོགས་ཡོངས་ནས་རྣམ་པ་ཚོ་བསམ་བློ་བཏང་ན་ཕར་ཚུར་འབྲེལ་བ་ཡོད་རེད། ངས་ཞུ་གི་མེད། ད་ཡིན་ན་འབྲེལ་བ་ཡོད་རེད་ཡོད་མ་རེད། དེ་རང་ཉིད་རང་ཉིད་བསམ་བློ་ཞིག་བཏང་དང་རོ། ངས་དེ་ཚང་མ་སྤེན་པ་ཚེ་རིང་བྱས་པ་རེད། ངས་རྩ་བ་ཉིད་ནས་ཞུ་གི་མེད་ད་རོ། དེ་ཚོ་ང་ཚོ་ཚང་མ་སེམས་པ་ལ་བསམ་བློ་བཏང་དགོས་ཡ་སོང་ཙང་སྔོན་མ་ནས་ང་ཚོ་ལབ་དགོས་ག་ས། དཔེར་ན་ང་འགྲོ་ནས་སྤེན་པ་ཚེ་རིང་སྲིད་སྐྱོང་སླེབས་པ་ནས་འཐབ་རྩོད་ལ་ནུས་པ་ཆུང་འགྲོ། འཐབ་རྩོད་གྱོང་ཆེན་པོ་ཞེ་པོ་ཅིག་རག་གི་རེད་ཟེར། ངས་སྔོན་མ་སེམས་ཁྲལ་འདི་བྱས་བསྡད་ཡོད་རེད། ད་ག་འདྲ། གང་ཟག་འཐབ་རྩོད་མི་ཁོ་རང་འཐབ་རྩོད་ཀྱི་བསམ་བློ་ཡོད་མཁན་མི་ཞིག་དགོས་ཀྱི་རེད། སྤེན་པ་ཚེ་རིང་འཐབ་རྩོད་ཀྱི་བསམ་བློ་ཡོད་མཁན་མི་དེ་འདྲ་མ་རེད་བ། ད་ང་ཚོ་ཧ་གོ་གི་རེད། ད་ག་འདྲ། མི་སེར་གྱི་རང་བཙན་རྩོད་མཁན་ལ་སྡང་པོ་ཞེ་པོ་བྱེད་མཁན་མི་དེ་འདྲ་རེད། གཞོན་ནུ་ལ་སྡང་པོ་བྱེད་མཁན་མི་དེ་འདྲ་རེད་བ། དབུ་མའི་ལམ་གྱི་གཞོན་ནུ་ཡོད་ཆོག་གི་རེད་ཟེར་མཁན་ལ་སོགས་པ་དང་ནི་མི་མང་ལ་ལོ་30་ལས་ལོ་བཏང་མ་བཏང་ན་འགྲིག་གི་རེད་ཟེར་ལ་སོགས་པ་དང་དེ་འདྲའི་བྱེད་མཁན་མི་དེ་འདྲ་ཡིན་དུས། ད་དེ་འདྲ་ཅིག་སྒང་ལ་སླེབས་ན་བ་ག་འདྲ་ཡོང་ས་རེད། ད་འདི་ངས་རྣམ་པ་ཚོ་ལ་ད་འདི་དཔེ་མཚོན་30་དུས་དྲན་དང་འབྲེལ་ད་ང་ཚོ་འཐབ་རྩོད་དང་འབྲེལ་བའི་འདི་སྐད་ཆ་ཅིག་རྣམ་པ་ཚོ་ལ་ཞུས་ན་བསམ་སོང་། ད་དེ་ནས་སྐད་ཆ་ཅིག་ག་རེ་བཤད་དགོས་ཤག་ད་ཁ་སང་ང་ཚོ་བོད་ལ་གཞས་པ་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས། གཞས་པ་ཚེ་དབང་ནོར་བུ་ལགས་རང་ལུས་མེར་སྲེག་བཏང་ནས་དགོངས་པ་རྫོགས་པ་དེ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། ང་ལ་དཔང་རྟགས་དེ་ནས་གང་ཡང་མེད། ད་ཡིན་ན་ཡོངས་གྲགས་ཆགས་བསྡད་ཡོད་རེད། ཡོངས་གྲགས་ཆགས་བསྡད་ཡོད་རེད། ད་དེ་ཡོངས་གྲགས་ཆགས་ཀྱི་ཆགས་ཀྱི་ལ་ད་ཡོངས་གྲགས་ཆགས་སོང་། ད་རྡ་རམ་ས་ལ་ལ་ཚོགས་པ་ལྔ་གིས་དེ་ལ་མར་མེ་ཁྲོམ་སྐོར་རེ་ཅིག་སྐད་འབོད་ལས་འགུལ་ཅིག་སྤེལ་ཡོད་རེད། རྣམ་པ་ཚོ་གཟིགས་ཡོད་རེད། མར་མེ་ཁྲོམ་སྐོར་ལས་འགུལ་ཅིག་སྤེལ་ཡོད་རེད། ཚོགས་པ་ཆེན་པོ་ལྔ་གིས། ད་ག་ནང་བཞིན་ད་ང་ཚོ་དྲ་རྒྱ་ག་པར་གཟིགས་པ་ཡིན་ན་ཅིག་གི་རང་བཙན་སློབ་ཕྲུག་ཚོགས་པ་གི་ཡིན་པ་ཡིན་ན་ངོ་དེབ་ནང་ལ་ཤིམ་ཐག་ལ་མུ་མཐུད་ནས་དེའི་ཐོག་ལ་དྲིལ་བསྒྲགས་གནང་བསྡད་ཀྱི་འདུག་དམིགས་བསལ་གྱི་ཊུའི་ཊར་ནང་ལ་ཤུགས་ཆེན་པོ་དྲིལ་བསྒྲགས་གནང་གི་འདུག་རང་བཙན་སློབ་ཕྲུག་ཚོགས་པ་ནང་ལ་ན་གཞོན་མང་པོ་ཞེ་པོ་ཅིག་ཡོད། དྲང་པོ་བཤད་ན་ན་གཞོན་དེ་གས་དེ་ཨིན་ཇི་གི་སྐད་ཡིག་ཚོ་ཡག་པོ་ཡོད་དུས་ཁོང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་ཨིན་ཇི་ཡི་གེ་དེ་ད་བྲིས་ཐུབ་ཀྱི་འདུག་ད་ང་འདྲ་བ་ཨིན་ཇི་ཡི་གེ་ཞེ་དྲག་ཤེས་ཀྱི་མེད། སྐད་ཆ་དྲང་པོ་ཡིན་ར། དེ་འདྲ་ད་ཁོང་ཚོ་བྲིས་ཐུབ་ཀྱི་འདུག་དེ་ནས་གཅིག་དེ་ད་དེ་ནས་གཅིག་དེ་ག་རེ་ཡོད་ཞུས་པ་ཡིན་ད། དཔེར་ན། གཞས་པ་ཚེ་དབང་ནོར་བུ་ར། ཚེ་དབང་ནོར་བུ་ལགས་འདྲ་བོ་ཡིན་ན་རང་ལུས་མེར་སྲེག་བཏང་པ་དེ་གནས་ཚུལ་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་གསལ་བསྒྲགས་སྤེལ་ཡོད་རེད། ང་ཚོ་འདི་བསམ་བློ་འདི་བཏང་དགོས་རེད་ད་ར། སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་གསལ་བསྒྲགས་ནང་ག་རེ་བྲིས་ཡོད་རེད་ཞུས་པ་ན། སྤྱི་འཐུས་ལྷན་ཚོགས་རྣམ་པ་སྤྱི་འཐུས་ལྷན་ཚོགས་གསར་འགོད་གསལ་བསྒྲགས་ནང་ག་རེ་བྲིས་ཡོད་རེད་ཞུས་པ། ངས་རྣམ་པ་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་གསལ་བསྒྲགས་རྣམ་པ་ཚོ་ངས་པར་ཅིག་ཀྱང་འཁྱེར་ཡོད་རེད། ངས་འདི་ཀློག་མང་པོ་ཡོད་མ། ངས་ལན་གཅིག་རང་ཅིག་ཀློག་གི་ཡིན་ར། འོས་ཞུ་རྒྱག་གི་དང་ལན་གཅིག་རང་ཅིག་ཀློག་གི། ག་རེ་བྲིས་ཡོད་ལབ་ན། ལྷག་པར་དུ་ཕྱི་ལོ་2009ལོར་གྲྭ་བཀྲ་བྷེ་ནས་བཟུང་། སྤྱི་ལོ་2022ཟླ་བ་2པའི་ཚེས་25ཉིན་གཞས་པ་ཚེ་དབང་ནོར་བུས་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད། ད་འདི་ཅིག་གསལ་པོ་ཞེ་པོ་ཞིག་འདུག་རྣམ་པ་ཚོ་གསན་གྱི་འདུག་ག་རེ་ལབ་ན་ལྷག་པར་དུ་ད་ཡིན་མ་རིང་པོ་ཡོད་རེད་མ་རེད། ལྷག་པར་དུ་ཚིག་གསལ་ཤོས་དེ་ལྷག་པར་དུ། ཕྱི་ལོ་2009ལོར། 2009ར། 2009ལོར་གྲྭ་བཀྲ་བྷེ་སྐུ་ཞབས་བཀྲ་བྷེ་ལགས་ཀྱིས་ད་རང་ལུས་མེར་སྲེག་ཐོག་མར་བཏང་། དེ་ནས་བཟུང་སྟེ་སྤྱི་ལོ་2022ཟླ་བ་2པའི་ཚེས་25ཁ་སང་གཞས་པ་ཚེ་དབང་ནོར་བུས་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད། ད་འདི་གསལ་པོ་ཞེ་པོ་ཞིག་འདུག་རྣམ་པ་ཚོ། སྤྱི་འཐུས་ལྷན་ཚོགས་ཀྱིས་གཞས་པ་ཚེ་དབང་ནོར་བུ་ཡིས་རང་ལུས་མེར་གྲྭ་བ་2009ལོ་ལ་སྐུ་ཞབས་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་ནས་བཟུང་སྟེ་2002ཀྱི་བར་2022ཀྱི་བར་ལ་གཞས་པ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་རེད་ཟེར་ནས་སྤྱི་འཐུས་ལྷན་ཚོགས་ཀྱིས་གསལ་པོ་ཞེ་པོ་ཞིག་རྣམ་པ་ཚོ་ངས་སྒྲོག་སྦྱང་ཞུས་ཡོད། ད་འདི་གཅིག་དེ། ད་དེ་ལ་ད་ང་ཚོ་འདི་ལ་ར་སྤེན་པ་ཚེ་རིང་གིས་འདི་སྒང་ལ་ད་སྐད་ཆ་ག་རེ་བཤད་དགོས། ང་ཚོ་ད་སྒྲིག་འཛུགས་ར་བོད་མི་སྒྲིག་འཛུགས། བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་མཐོ་ཤོས་སྒང་ལ་བསྡད་མཁན་མི་གཅིག་གིས་ད་འགན་ཆེ་ཤོས་ཡོད་མཁན། ལས་འགན་ཆེ་ཤོས་ཡོད་མཁན་ཁོ་རང་ཡིན་ན་100%བྱེད་ཀྱི་ཡིན་ཟེར་ར། ཁྱེད་ཚོས་ང་ལ་ཡིད་ཆེས་བྱས་ན་ང་ལ་གོ་སྐབས་ཅིག་སྤྲད་ན་ངས་ནུས་པ་ཡོངས་རྫོགས་བཏོན་ནས་བྱེད་ཀྱི་ཡིན་ཟེར་མཁན་མི་གཅིག་དེ་སྤེན་པ་ཚེ་ཁོ་རང་བཤད་རེད་བ། དེ་ཡང་ཨ་ནི་ག་རེ་གོམ་པ་མདུན་སྐྱོད་དེ་ད་ཅིག་མང་པོ་བརྗོད་བྱེད་མཁན་མི་གཅིག་གིས་ད་ག་རེ་ཁོ་རང་གི་གཏམ་བཤད་ནང་ལ་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན་རྣམ་པ་ཚོ་ལ། དེ་ངས་དེ་ཡི་གེ་དེ་ཁྱེར་ད་རྣམ་པ་ཚོ་འོས་ཞུ་རྒྱག་གི་འདུག་དགོངས་དག་ངས་ཡི་གེ་དེ་ངས་ཀློག་བཞག་ར་རྣམ་པ་ཚོ། ངས་ཀློག་བཞག་འགྲིག་ར། ག་རེ་ལབ་ན། རང་ལོ་26ཡིན་པའི་བོད་ཀྱི་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས། སྤྱི་ཟླ་2པའི་ཚེས་25ཉིན་ལྷ་སར་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་གནས་ཚུལ་བརྒྱུད་ལམ་ཁག་ཏུ་ཐོན་འདུག་ཀྱང་ཟེར། སྤྱི་ཟླ་2པའི་ཕྱི་ཚེས་25ཉིན་མོ་ཚེ་དབང་ནོར་བུ་ལགས་རང་ལུས་མེར་སྲེག་བཏང་ལ་གནས་ཚུལ་འདི་བརྒྱུད་ལམ་ཁག་ལ་ཐོན་བཞག་འདུག་ཀྱང་ཟེར། ཀྱང་ཟེར་ད་འདི་རུ་ཁ་ས་ཀྱང་ཡང་ས་དགེ་འདུན་ཏེ་ལ་རོ། ཀྱང་ཡང་ས་དགེ་འདུན་ཏེ་ཨ་ནི་ག་རེ་ག་ད་བ་ས་ཏྲ་ད་ཡ་ང་ད་ན་མ་ད་མ་ད་འདི་མ་སྐྱོ་མོ་བ་ཆེ་ར། ཐོན་འདུག་ཀྱང་ད་མི་མཐུན་པའི་ཚིག་རྒྱན་འགྲོ་ཆེ་རེད། རྒྱ་གཞུང་གི་དམ་དྲག་བཙན་པའི་དབང་གིས་ཁོང་འདས་གསོན་ཇི་ཆགས་དང་། དེ་མིན་གྱི་གནས་ཚུལ་རག་སོན་མ་བྱུང་ཟེར་ར། རྒྱ་གཞུང་གི་དམ་དྲག་དབང་གིས་གནས་ཚུལ་ག་རེ་བྱུང་མ་བྱུང་ཚོ་ང་ཚོར་ཁྱད་རག་མ་སོང་ཟེར་ར། འདི་བ་ལ་ང་ཚོས་གཞོན་སྐྱེས་དེར་མཆོག་གསུམ་ཐུགས་རྗེའི་རྗེས་འཛིན་གཡེལ་མེད་གནང་བའི་སྨོན་ལམ་ཞུ་རྒྱུ། ད་ཁོ་རང་དཀོན་མཆོག་གསུམ་གྱི་གསོལ་བ་བཏབ་པའི་ད་གང་ལྟར་སྨོན་ལམ་རྒྱག་གིན་དེ་འདྲ་ཞིག་མ་བྱེད། ད་ཁོ་རང་ལུས་མེར་སྲེག་བཏང་ཟེར་ནས་སྐད་ཆ་ཅིག་བྲིས་ཡོད་མ་རེད་ད། ད་ངས་རྣམ་པ་ཚོ་ལ་གནས་ཚུལ་གསལ་བོ་ཞུ་ཡི། ད་ང་ཚོ་བོད་པའི་སྤྱི་ཚོགས་ནང་གི་སྒྲིག་འཛུགས་གལ་ཆེ་ཤོས་གསུམ་ཡོད་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་རུལ་ཚར་རེད། དེ་ཡ་མེད་རྩིས་མེད་བཏང་ཡ་དེ་རྩིས་གལ་ཡོད་མ་རེད་ད། རོ། ད་གལ་ཆེ་ཤོས་གཉིས་དེ་ག་རེ་ལྷག་ཡོད་ལབ་ན་བོད་མིའི་སྒྲིག་འཛུགས་ཟེར་ལྷག་ཡོད་རེད། ད་གང་དེ་ལ་ང་ཚོ་མ་སོན་ད་འཛིན་སྐྱོང་རོ། གཅིག་སྤྱི་འཐུས་ལྷན་ཚོགས་རེད། སྤྱི་འཐུས་ལྷན་ཚོགས་ཀྱི་གསལ་བོ་ཞུ་ཞིག་འདུག་2009ལོར་སྐུ་ཞབས་བཀྲ་བྷེ་གིས་རང་ལུས་མེར་སྲེག་བཏང་བ་ནས་བཟུང་སྟེ་2022ཨ་ནི་གཞས་པ་ཚེ་དབང་ནོར་བུ་ལགས་ཕར་རང་ལུས་མེར་འདས་གྲོངས་སུ་གྱུར་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པ་རེད་གཅིག་བྱས། ད་བོད་མིའི་སྒྲིག་འཛུགས་ག་རེ་ལབ་པ་ལབ་ན། གསར་ལམ་ཁག་ཏུ་དེ་འདྲ་དེ་འདྲ་ཐོན་བཞག་ཟེར་བ། ཡིན་པ་ཡིན་ན་ཡང་རྒྱ་མི་གི་བཙན་དབང་འོག་ལ་ག་རེ་བྱེད་མ་བྱེད་གནས་ཚུལ་ཚོ་ང་ཚོ་ལ་གལ་རག་གི་མི་འདུག་ཟེར་བ། དོན་དག་ད་བཏང་ཡོད་མ་རེད་ལབ། ད་འདི་སྤེན་པ་ཚེ་རིང་གི་གསར་འགོད་གསལ་བསྒྲགས་ནང་ལ་འདི་བྲིས་ཡོད་རེད། ད་སྤེན་པ་ཚེ་རིང་ཁོ་རང་གི་གཤམ་འོག་ལ་ལས་ཀ་བྱེད་མཁན་ཨ་ཅག་ལགས་ཅིག་གིས་ཁ་ནས་དངོས་སུ་ག་རེ་བཤད་ཀྱི་ཡོད་རེད་རྣམ་པ་ཚོ། ད་འདི་རྣམ་པ་ཚོ་ངས་ཅིག་བཏང་རོགས། ད་འདི་རེད་ད། ད་སྤེན་པ་ཚེ་རིང་གི་གསུམ་བཅུ་དུས་དྲན་གྱི་བསྒྲགས་གཏམ་ནང་ལ། གསུམ་བཅུ་དུས་དྲན་གྱི་ད་བསྒྲགས་གཏམ་ལ་ར། དེ་ན་ག་རེ་བྲིས་པ་དེ་རྣམ་པ་ཚོ་ལ་ངས་གོ་ཚུད་སོང་། ད་བོད་མིའི་སྒྲིག་འཛུགས་ཀྱི་ནམ་རྒྱུན་གསར་འགྱུར་བཤད་ཀྱི་ཡོད་རེད་རྣམ་པ། གསར་འགྱུར་བཤད་དུས་ག་གསར་འགྱུར་གྱི་འགོ་བརྗོད་དང་འགོ་བརྗོད་ཡི་གེ་ག་བྲིས་ཀྱི་འདུག་ཨིན་ཇི་བོད་ཡིག་འགོ་བརྗོད་ག་ལ་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། ད་འགོ་བརྗོད་ག་ལ་དེ་འདྲ་བྲིས་ཡོད་རེད། ད་རྣམ་པ་ཚོ་ངས་དེ་རྟགས་རྒྱག་བཞག་ཡོད་རེད། ད་དེ་ཡི་གེ་ཚོ་འོད་ཞུ་གི་ཀློག་དེ་ག་རེ་བྲིས་ཡོད་ལབ་ན། ལྷ་སར་རང་ལུས་མེར་སྲེག་བཏང་མཁན་གླུ་པ་ཚེ་དབང་ནོར་བུ་ལགས་འདས་གྲོངས་སུ་གྱུར་བ། ལྷ་སར་རང་ལུས་མེར་སྲེག་བཏང་མཁན་གླུ་པ་ཚེ་དབང་ནོར་བུ་འདས་གྲོངས་སུ་གྱུར་བ་ཟེར་ཆ་བཞག་ཟེར་གོ་ར། རང་ལུས་མེར་སྲེག་བཏང་མཁན་ལ། རང་ལུས་མེར་སྲེག་མ་བཏང་ན། མི་དེ་ལ་རང་ལུས་མེར་སྲེག་བཏང་མཁན་ག་འདྲས་མིང་བཏགས་ཀྱི་རེད། གཞས་མ་བཏང་མཁན་མི་ཅིག་ལ་གཞས་པ་ཟེར་མིང་བཏགས་ཀྱི་མ་རེད་བ། རེད་བ། དེ་ནང་བཞིན་གྱི་རང་ལུས་མེར་སྲེག་ཁྱོན་ནས་བཏང་མེད་ན་མི་དེ་ལ་རང་ལུས་མེར་སྲེག་བཏང་མཁན་ག་ཅི་ལབ་དགོས་རེད། དེ་སྤེན་པ་ཚེ་རིང་གི་འོག་ལ་དྲིལ་བསྒྲགས་ཀྱི་ནང་ལོགས་ལ། ད་དྲིལ་བསྒྲགས་འགན་འཛིན་སུ་རེད་ཟེར་ན་འདིར་ད་ནོར་འཛིན་སྒྲོལ་མ་རེད། ཀོ་ལ་ག་གི་ཨ་ཅག་ཞིག་དང་ནོར་འཛིན་སྒྲོལ་མ་མི་ཤེས་མཁན་འདི་རེད། ད་ཁོ་ཚོ་ག་རེ་ལས་ཁུངས་ནང་ག་རེ་བྲིས་པ་ཟེར་ན། ལྷ་སར་རང་ལུས་མེར་སྲེག་བཏང་མཁན་གླུ་པ་ཚེ་དབང་ནོར་བུ་ལགས་འདས་གྲོངས་སུ་གྱུར་པ་ཟེར། ད་ག་ད་རང་ལུས་མེར་སྲེག་བཏང་མཁན་ཡིན་ཤག་ཤག་ཅིག་བྲིས་བཞག་ཡོད་རེད། ད་འདི་གཅིག་རེད། ད་འདིའི་འོག་ལ་ལས་ཀ་བྱེད་མཁན། ག་རེ་བཤད་དགོས་ལ་ད་མི་དང་འདི། ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་བྱུང་བ་གཞིར་བཟུང་བྱས་ན། གླུ་བ་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་ཁོ་རང་གིས་རང་ལུས་མེར་སྲེག་ཨ་ནི་བཏང་ཐབས་གནང་བ་དེ་གནས་ཚུལ་དེ་འདྲ་ཞིག་འབྱོར་བསྡད་ཤག་ཡིན་ནའི་ད་གནས་ཚུལ་ལ་ཏོག་ཙམ་ཅིག་གསལ་ཁ་མེད་པ་ཁ་ཤས་ཤིག་འདུག་ཨ་ནི་འདི་ཡང་ད་བདེ་སྲུང་ལས་ཁུངས་ནས་ད་དུང་རྩད་གཅོད་གནང་དང་གནང་བཞིན་པ་རེད་ཤག་དཔེར་ན་ཆ་བཞག་ན་ད་གླུ་བ་ཁོ་རང་རང་ལུས་མེར་སྲེག་བཏང་ཡག་གི་ཐབས་ཤེས་གནང་རེད། ཡིན་ནའི་ད་མེ་སྐྱོན་ག་ཚོད་ཕོག་ཡོད་མེད་ད་ཅིག་དེ་ཡང་གསལ་བོ་ཅིག་ཆགས་མི་འདུག་བཏང་ཐུབ་པ་བྱུང་ཡོད་ན་དེ་གསལ་བོ་ཆགས་མི་འདུག་ཨ་ནི་ཡང་ཡིན་ནའི་ཁོ་རང་འདས་གྲོངས་སུ་ཕྱིན་པ་དེ་གནས་ཚུལ་ཏན་ཏན་རེད་ཤག་ད་ཅིག་བློ་ག་ལོར་སེམས་སྡུག་པའི་གནས་ཚུལ་ཅིག་ལ་ད་རྒྱ་མི་ཉེན་རྟོག་པ་ཡིས་ཁོ་རང་དེ་འདྲའི་མེར་སྲེག་བཏང་ཡག་གི་ཐབས་ཤེས་གནང་དུས་ཙམ་པ་ཁོ་རང་ད་ལྷ་ས་འགྲོ་ཡིན་ན་དམག་མི་ཤུགས་ཆེན་པོ་ཞེ་པོ་རེད་བ། ཨ་ནི་ན་བཟའ་འཇུ་ཡ་ད་དེ་འདྲ་ད་ཡིན་ཤག་ཤག་འགྲོ་གི་རེད། དེ་གིས་ཨ་ནི་ཁོ་རང་ལ་དཔེ་ཉེས་རྡུང་ཚབས་ཆེན་པོ་བཏང་བྱས་རེད་བ། གནས་ཚུལ་གཅིག་ལ་གཞི་བཞག་ན་ཨ་ནི་ཁོ་རང་ལ་རྡུང་ད་རྡུང་དང་མ་རྡུང་རྡུང་བྱས་འདས་གྲོངས་སུ་གྱུར་རེད་དེ་འདྲས་ཅིག་གི་འདུག་དེ་ཡིན་དུས་ད་རང་ལུས་མེར་སྲེག་བཏང་ཡ་གི་ཐབས་ཤེས་གནང་བ་ད་འདས་གྲོངས་སུ་གྱུར་བ་དེ་རེད་འདུག་དེ་ད། ད་དེ་རང་ལུས་མེར་སྲེག་བཏང་ནས་ཨ་ནི་འདས་གྲོངས་ཕྱིན་ཡིན་མིན་འདི་ད་ལྟའི་ཆ་ལ་གསལ་བོ་མི་འདུག་སོང་ཙང་རྣམ་པ་ཚོ་ད་འདི་སེམས་མོ་རང་ག་ལ་དང་། རང་ལུས་དང་པོ་དེ་ལ་ཁ་ལ་རང་ལུས་མེར་སྲེག་བཏང་ཐབས་གནང་བ་དེ་དངོས་ཡོད་རེད་ཤག་ལབ་ཀྱི་འདུག་བཏང་ཐབས་གནང་བ། བཏང་ཐབས་གནང་ཟེར་ན་བཏང་ཡོད་མ་རེད་ཟེར་གོ་ར་དེ་ར། བཏང་མེད་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་གྱི་འགོ་བརྗོད་དེ་ལ་ལྷ་སར་རང་ལུས་མེར་སྲེག་བཏང་མཁན་གཞས་པ་ཚེ་དབང་ནོར་བུ་འདས་གྲོངས་སུ་གྱུར་བ་དེ་ག་ཅན་བྲིས་གོ་ར། འདི་དྲི་བ་གཅིག་འདི་ར། ད་ག་ལ་འདུག་རང་ལུས་མེར་སྲེག་བཏང་ཐབས་གནང་བཞག་གཅིག་བྱས། ཨ་ནི་གྲོངས་བཞག་གཉིས། རང་ལུས་མེར་སྲེག་བཏང་ཐབས་གནང་བ་དང་གཅིག་བྱས། གྲོངས་པ་དང་གཉིས་བདེན་པ་ཡིན་ན་ད་འདི་བར་ལ་རྒྱུ་མཚན་གཞན་པ་ག་རེ་འགྲོ་གི་རེད། རང་ལུས་མེར་སྲེག་བཏང་ནས་གྲོངས་པ་དེ་བོད་མིའི་སྒྲིག་འཛུགས་ཁས་ལེན་གྱི་ཡོད་མ་རེད་ད། རྒྱ་མི་གིས་རྡུང་རྡེག་བཏང་ཡོད་མེད་དེ་ཡང་དོགས་པ་རེད་ཤག་ཨ་ནི་ག་འདྲ་ཤི་རེད། ད་སྨན་འགྲོ་ས་ནས་ཤི་རེད་བས་ནི། འདི་དྲི་བ་འདི་རེད་ད། གལ་སྲིད་གཞས་པ་ཚེ་དབང་ནོར་བུ་ལགས་རང་ལུས་མེར་སྲེག་བཏང་ཐབས་གནང་བ་དེ་དངོས་གནས་བྱས། ད་སྤེན་པ་ཚེ་རིང་གི་ཤ་མོ་ལས་བྱེད་འདི་ཤེས་སྐོར་དང་རང་ལུས་མེར་སྲེག་བཏང་ཐབས་གནང་བ་དེ་དངོས་གནས་རེད་ཤག་གྲོངས་པ་དེ་དངོས་གནས་རེད་ཤག་ལ། ད་བཏང་ཐབས་གནང་བ་དེ་དངོས་གནས་གྲོངས་པ་དེ་དངོས་གནས་ན་ཨ་ནི་ད་གྲོངས་པའི་རྒྱུ་རྐྱེན་དེ་ག་རེ་རེད། རེད་བ། རང་ལུས་མེར་སྲེག་བཏང་ཐབས་གནང་ཟེར་ན་བཏང་བ་བཏང་ང་གནས་ཚུལ་རྙེད་མ་སོང་ལ་ར། ད་བཏང་མི་འདུག་ལབ་བར་ད་དོན་དག་ཚོ་བཏང་ཡོད་མེད་ཧ་གོ་གི་མི་འདུག་ལབ། གྲོངས་པ་ད་ག་འདྲ་ཧ་གོ་གི་རེད། གལ་སྲིད་གྲོངས་པ་ད་ཧ་གོ་ད་གྲོངས་པའི་རྒྱུ་རྐྱེན་ག་རེ་རེད། རང་ལུས་མེར་སྲེག་བཏང་ནས་གྲོངས་མེད་ན་ག་རེ་བྱས་ནས་གྲོངས་པ་རེད། ར་བཟི་སྨན་འདྲ་བོ་དེ་འདྲ་ཟ་རེད་བས། དེང་སང་ན་གཞོན་ཚོ་བཟི་སྨན་འདྲ་བོ་དེ་འདྲ་ཟ་བྱས་ཨ་ནི་བཟི་སྨན་ཟ་ཡ་མང་དྲགས་ཅིག་གཉིད་ཚད་མེད་པ་དེ་འདྲ་ཆགས་ཡ་དང་ཁོ་ག་དེ་འདྲ་བྱས་ནས་ཆགས་ཀྱི་རེད་བས། ཡང་མིན་ན་ང་ཚོ་གཞས་པ་ཚེ་དབང་ནོར་བུ་ལ་ཁ་ཀོ་རོ་ན་ན་ཚ་འདྲ་བོ་ན་རེད་བས། དེ་ཚོ་འགན་མ་འཁྱེར་བའི་སྐད་ཆ་བཤད་ཀྱི་འདུག་གང་ལྟར། ད་སྤྱི་འཐུས་ལྷན་ཚོགས་ཀྱིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་བ་ཞེས་གསལ་བསྒྲགས་ཅིག་ཆགས། དེ་མིན་པའི་ང་ཚོ་ད་གཞུང་འབྲེལ་མིན་པའི་ཚོགས་པ་ཚང་མ་གིས་གསལ་བསྒྲགས་ཅིག་བཏང་། ང་ཚོ་ས་གནས་ལ་ཡིན་པ་ན་མཆོད་འབུལ་སྨོན་ལམ་ཚོགས་རེད། ང་ཚོ་ཁ་སང་སྐྱེས་པའི་ཉིན་མོ་དེ་ན་མཆོད་འབུལ་སྨོན་ལམ་སྐྱེས་པའི་རྒྱ་ཚ་བ་དང་གཞས་པ་ཚེ་དབང་ནོར་བུའི་དོན་དག་ལ་ཡང་མ་ཎི་གསུང་འདོན་གནང་སོང་ར། ཚང་མ་བྱས་སོང་། ཨ་ནི་ས་གནས་ཁ་ཤས་ལ་ཕལ་ཆེར་བྱེད་ཡོད་ཀྱི་རེད། ང་གཞན་པ་ཧ་གོ་མེད། ཡིན་ནའི་ཚོགས་པ་ལྔ་གིས་བྱས་སོང་རྡ་རམ་ས་ལ་ལ། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གསལ་བསྒྲགས་འདུག་ཨ་ནི་སྤེན་པ་ཚེ་རིང་གིས་གཞན་པ་ཅིག་ལབ་ཀྱི་འདུག་དེ་འདྲའི་ལབ་བསྡད་པ་ཡིན་ན་ག་ཚོད་ཏག་ཏག་ཆགས་ཀྱི་རེད། མཐུན་གྱི་མི་འདུག་སྤྱི་འཐུས་ལྷན་ཚོགས་དང་བོད་མི་སྒྲིག་འཛུགས་གཉིས་བར་མཐུན་རོགས་བྱེད་ཀྱི་མི་འདུག་ཨ་ལས་ཉེ་ལ་དེ་འདྲ་བྱས་པ་ཡིན་ན་ནི་ང་ཚོ་བོད་ནང་གི་རང་ལུས་མེར་སྲེག་གནས་ཚུལ་དེ་རྒྱལ་སྤྱིའི་སྒང་ལ་ང་ཚོ་ག་འདྲ་སྐྱེལ་དགོས་རེད། རེད་བ། དེ་ང་ཚོ་བསམ་བློ་བཏང་དགོས་རེད། ད་ ད་དེ་ཚང་མར་ད་གསར་འགྱུར་གཞན་པ་མང་ཆེ་ཅིག་རང་ལུས་མེར་སྲེག་བཏང་བ་ཞེ་ཆགས། དཔེར་ན་VOA་ད་ལྟ་ཛ་དྲག་པ་ར་མང་པོ་དེ་ཚོ་ད་རང་ལུས་མེར་སྲེག་བཏང་བ་ཞེ་ཆགས་རེད་བ་ཞིག་རེད། ད་དེ་འདྲ་བྱེད་བསྡད་པ་ན་ང་ཚོ་ཏག་ཏག་འདི་སོང་ཙང་ད་གཞུང་ལ་ཕྱི་གསལ་ནང་གསལ་མི་འདུག་ཟེར་འདི་བྱ་དགོས་རེད་བ། ད་རྣམ་པ་ཚོ་ད་ལྟ་ངས་འདི་ལབ་པར་རྣམ་པ་ཚོ་དེ་ཡི་ཚིག་མར་ད་ད་ལྟ་ཟེར་ཨ། རང་ལོ་26་ཡིན་པའི་བོད་ཀྱི་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས། ཡིན་ནའི་ཁོ་རང་འདས་གྲོངས་སུ་ཕྱིན་པ་དེ་གནས་ཚུལ་ཏན་ཏན་རེད་ཤག་ད་ཅིག་ཀྱང་རྒྱ་གཞུང་གིས་དམ་དྲག་བཙན་པའི་དབང་གིས་ཁོང་འདས་གསོན་ཇི་ཆགས་དང་དེ་མིན་གྱི་གནས་ཚུལ་རག་སོན་མ་བྱུང་། ཁོ་རང་སྤེན་པ་ཚེ་རིང་ག་ལ་དང་། འདས་གྲོངས་ཕྱིན་མ་ཕྱིན་གྱི་རྒྱ་གཞུང་གིས་དམ་དྲག་ཆེ་དྲགས་པའི་རྐྱེན་གྱིས་འདས་གྲོངས་ཕྱིན་མ་ཕྱིན་གྱི་གནས་ཚུལ་རག་སོན་མ་བྱུང་ཟེར་སྤེན་པ་ཚེ་རིང་གིས་ལབ་ཀྱི་འདུག་ཁོ་རང་བ་ལ་ལས་ཀ་བྱེད་མཁན་དེ་ག་ལ་དང་གྲོངས་པ་དེ་དངོས་གནས་རེད་ཤག་རང་ལུས་མེར་སྲེག་བཏང་སྟངས་གནང་བ་དེ་དངོས་གནས་རེད་ཤག་ཡིན་ན་གྲོངས་པའི་རྒྱུ་རྐྱེན་ག་རེ་ཡིན་པའི་ཧ་གོ་གི་མེད་ལབ་ཀྱི་འདུག་ད་སུ་བདེན་པ་རེད་ལབ་པ་རེད། སྤེན་པ་ཚེ་རིང་བདེན་པ་རེད་ལབ་པ་རེད། ཁོའི་འོག་ལས་བྱེད་བདེན་པ་རེད་ལབ་པ་རེད། ཁོའི་འོག་ལས་བྱེད་བདེན་པ་ཡིན་ན་འདི་བདེན་པ་དེ་སྤེན་པ་ཚེ་རིང་ཧ་མ་གོ་ཁ་ཆེན་ཕྱིར། ཡང་མིན་ན་སྤེན་པ་ཚེ་རིང་གིས་རྡོབ་འཁྲབ་དགོས་རེད། རྐང་བཙུགས་ནས་ཡང་རྒྱ་མི་སུན་པོ་ཆགས་ཀྱི་རེད་བསམ་ནས་རྡོབ་འཁྲབ་དགོས་རེད་ག་རེད། འདི་ང་ཚོ་མགོ་ན་གི་འདུག་མང་ཚོགས་མགོ་ན་ཡ་འདི་རེད། ད་ངས་དོན་དག་རྡོག་རྡོག་རྣམ་པ་ཚོ་ལ་རྡོག་རྡོག་ག་རེ་བཤད་དགོས་ལབ་ན། སྤྱི་འཐུས་ལྷན་ཚོགས་ཀྱི་གཞས་པ་ཚེ་དབང་ནོར་བུ་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་བཞག་ཟེར་ནས་སྤྱི་འཐུས་ལྷན་ཚོགས་ཀྱི་བསྒྲགས་གཏམ་ནང་ལ་གསུམ་བཅུ་དུས་དྲན་གསུང་འཕྲིན་ནང་ལ་ཡོད་རེད། ད་འདི་གསལ་པོ་གསལ་རྐྱང་གཅིག་བྱས། དེ་མིན་གྱི་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་ཡོངས་རྫོགས་ཀྱིས་འདི་ཐུན་མོང་གི་ཁས་ལེན་གྱི་ཡོད་གཉིས་བྱས། ད་དེ་ལས་ལྡོག་སྟེ། སྤེན་པ་ཚེ་རིང་གིས་ག་རེ་ལབ་ཡོད་ལབ་ན། རྒྱ་གཞུང་གིས་དམ་དྲག་བཙན་དྲགས་པའི་དམ་དྲག་ཆེ་དྲགས་པའི་དབང་གིས་གཞས་པ་ཚེ་དབང་ནོར་བུ་འདས་གྲོངས་ཇི་སོན་འདས་གྲོངས་ཡིན་མིན་དང་འཆི་གསོན་ག་རེ་ཡིན་མིན་གནས་ཚུལ་རག་མ་སོང་ཟེར་ལབ་པ་སྤེན་པ་ཚེ་རིང་གིས། གསར་འགྱུར་བརྒྱུད་ལམ་ཁག་ལ་དེ་འདྲ་དེ་འདྲ་ཐོན་བཞག་ཡིན་པ་ཡིན་ན་ཡང་རྒྱ་གཞུང་གིས་དམ་དྲག་ཆེ་དྲགས་པའི་རྐྱེན་གྱིས་འཆི་གསོན་གྱི་གནས་ཚུལ་རག་མ་སོང་ཟེར་ལབ་པ་དང་། ད་སྤེན་པ་ཚེ་རིང་གི་གཤམ་འོག་ལས་བྱེད་དེ་ཨ་ཅག་ལགས་ཤིག་འདུག་ཨ་ཅག་ལགས་དེ་ག་རེ་ལབ་ཡོད་ལབ་ན། གྲོངས་པ་དེ་དངོས་གནས་རེད་ཤག་ང་ཚོ་གནས་ཚུལ་རག་སོང་། རང་ལུས་མེར་སྲེག་བཏང་ཐབས་གནང་བ་དེ་ཡང་དངོས་གནས་རེད་ཤག་ད་ཡིན་ན་ཡང་གྲོངས་པའི་རྒྱུ་རྐྱེན་དེ་མེ་བཏང་ནས་གྲོངས་རེད་པས་ལབ་ན་དེ་ང་ཚོ་ཧ་གོ་གི་མེད་ལབ་ཡོད་ད། དེ་བྱེད་དུས་གནས་ཚུལ་གསུམ་དེ་ཁ་དུམ་གི་ཡོད་མ་རེད་ད། ད་གསུམ་ནས་དང་པོ་དེ་ཕར་བཞག་ནས་གཉིས་པ་གསུམ་པ་བར་ཁ་དུམ་གི་ཡོད་མ་རེད། ད་གཉིས་པ་གསུམ་པ་སུ་རེད་ལབ་ན་སྤེན་པ་ཚེ་རིང་དང་ཁོ་རང་གི་གཤམ་འོག་ལས་བྱེད་བར་ལ་ཁ་དུམ་གི་ཡོད་མ་རེད། ད་འདི་གིས་སྤེན་པ་ཚེ་རིང་དང་གཤམ་འོག་ལས་བྱེད་བར་ལ་འབྲེལ་བ་ཡག་པོ་མེད་པ་དེ་བསྟན་གྱི་ཡོད་རེད། ག་རེ་བསྟན་གྱི་ཡོད་རེད་རོ། འབྲེལ་བ་ཡག་པོ་མེད་པ་དེ་བསྟན་གྱི་ཡོད་རེད། ཡང་མིན་ན་གཤམ་འོག་ལས་བྱེད་ཀྱིས་སྤེན་པ་ཚེ་རིང་ཁ་ལ་ཉན་གྱི་ཡོད་མ་རེད། ཡང་མིན་ན་སྤེན་པ་ཚེ་རིང་གིས་གཤམ་འོག་ལས་བྱེད་ཀྱི་སྐད་ཆ་དཔང་རྟགས་ཡོད་ཀྱི་ཡོད་ཀྱི་ལ་ཁས་ལེན་གྱི་ཡོད་མ་རེད། ཡང་ཅིག་མིན་ན་སྤེན་པ་ཚེ་རིང་གིས་དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་པ་ཡིན་ན་རྒྱ་མི་རྒྱ་གཞུང་སུན་པོ་ཆགས་ཀྱི་རེད་བསམ་ནས་ད་ལྟ་ཡིན་པ་ཡིན་ན་རྐང་བཙུགས་ནས་ང་ཚོ་ལ་གནས་ཚུལ་སྦས་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད། ད་ལྟའི་མང་ཚོགས་ཀྱི་སེམས་པ་ལ་དྲི་བ་བཏང་དགོས་དྲི་བ་དེ་རེད་ད། རེད་བ། དེའི་དཔང་རྟགས་དེ་གི་ཆ་ཚང་ང་ལ་ཡོད། རྣམ་པ་ཚོ་དྲ་རྒྱ་སྒང་ལ་ཡོད་རེད། ཚོ་ཚང་མ་ཏོག་ཙམ་ང་ཚོས་དཀའ་ལས་དེ་བརྒྱབ་ན་དཔང་རྟགས་རག་གི་རེད། ནི་པ་ལས་བཅས་མ་རྒྱག་བྱས་ན་རག་ཡ་མ་ཡོད་ར་ར། ད་ང་ཚོས་ཡིན་ན་དཀའ་ལས་རྒྱབ་དགོས་རེད། དུས་ཚོད་བཏང་དགོས་རེད། ད་ང་ཚོ་ལ་ཚུར་པེ་ཤག་དེ་འདྲ་གང་རག་གི་ཡོད་མ་རེད། ཡིན་ནའི་རང་མི་རིགས་ཀྱི་ལ་རྒྱ་ད་ལན་ང་ཚོ་མགོ་ལ་མི་ཡག་པོ་མགོ་ལ་བསྡད་མཁན་དེ་ད་ང་ཚོ་ཡིད་ཆེས་རུང་བའི་མི་ཞིག་མ་སླེབས་པ་སོང་ཙང་ད་ང་རང་འགན་འཁྱེར་ཅིག་ང་ཚོས་དཀའ་ལས་དེ་རྒྱབ་དགོས་ཀྱི་རེད་ད། སྒང་ལ་ཡག་པོ་ཅིག་སླེབས་པའི་སྐབས་སུ་འབངས་མི་སེར་དེ་གས་དེ་བློ་བདེ་བག་ཕེབས་བསྡད་ཆོག་གི་རེད། ཡིན་ན་སྒང་ལ་བསྡད་མཁན་མི་དེ་ཡིད་ཆེས་རུང་བ་དང་ལས་ཀ་བྱེད་ས་རེད་བསམ་མཁན་ཅིག་མ་སླེབས་པ་ཡིན་ན་དེ་ཉིན་མོ་དེ་ད་འབངས་མི་སེར་གྱི་འགན་མ་འཁྱེར་རང་འཁྱེར་རེད་ད་གང་ལྟར། དེ་མ་འཁྱེར་བ་ཡིན་ན་ད་ང་ཚོ་རྒྱལ་ཁབ་རང་བཙན་ཤོར་ཚར་རེད། ཡིན་པ་ཡིན་ད་ད་དུང་མུ་མཐུད་ནས་ང་ཚོ་འཐབ་རྩོད་གྱོང་གུན་རག་ཡ་གཅིག་སྒྲིལ་གྱོང་གུན་རག་ཡ་ཨ་ནི་ང་ཚོ་ཅིག་མང་པོ་ཅིག་གྱོང་རག་ཡ་100%་རེད། སྒེར་གྱི་སྦ་ཁུག་ལ་གྱོང་རག་གི་མ་རེད། ཉི་མ་གཅིག་ལ་ཆུ་ཚོད་8་ལས་ཀ་འགྲོ་ལོ་ཡིན་ན་ཁེ་སྐོར་ཡིན་ན་ད་ཡུལ་སྐོར་བསགས་ཆོག་གི་རེད། ཡིན་པ་ཡིན་ན་ང་ཚོ་སྤྱི་པའི་གི་འཐབ་རྩོད་ལ་གྱོང་གུན་ཆེན་པོ་ཅིག་ང་ཚོ་རག་གི་རེད། དེ་ཉིན་མོ་དེ་གས་ཕན་གི་མ་རེད། ད་གྱོང་ཅིག་རག་སོང་ཚར་ཚར། ད་འཐབ་རྩོད་ཟེར་ན་ང་ཚོ་ཚང་མའི་སེམས་པ་ནང་ལ་མེ་ཞིག་ཡོད་རེད། མེ། དེ་མེ་དེ་ཤི་འགྲོ་གི་རེད། ད་རྣམ་པ་ཚོ་ར། གསུམ་བཅུ་དུས་དྲན་སྐད་འབོད་དེ་གིས་ག་ཚོད་ཡག་ན་སྡུག་ན་ང་ཚོ་སེམས་པ་ནང་གི་མེ་དེ་ཤི་མ་བཅུག་པ་ལ་100%་ཕན་གི་ཡོད་རེད། མང་པོ་ཅིག་གིས་གསུམ་བཅུ་དུས་དྲན་ག་རེ་ཕན་གི་ཡོད་ལབ་ཡིན་ན་ངའི་ལབ་ཡ་ལ་གསུམ་བཅུ་དུས་དྲན་སྐད་འབོད་དེ་ལ་མི་རབས་གསར་པའི་སེམས་པ་ནང་ལོགས་སེམས་ནང་ལོགས་ལ་ཡ་མི་རིགས་ཀྱི་འཐབ་རྩོད་ཀྱི་སོན་རྩ་ཅིག་སོན་ཅིག་བླུགས་ཐུབ་ཀྱི་ཡོད་རེད། ང་རང་ཚོ་རྙིང་པ་ཚོ་ལ་ཡིན་ན་མེ་རོ་མ་ཤི་བ་ལ་100%་ཕན་གྱི་ཡོད་རེད། ད་གང་ལྟར་དེའི་ཕན་ན་འགྲིག་གི་རེད། སོང་ཙང་རྣམ་པ་ཚོ་ངེད་ཀྱིས་ད་ཞུ་དགོས་དོན་དེ་རེད། སོང་ཙང་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་དེ་གས་དེ་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་རྣམ་པ་ཚོ་45་ཚོ་ངེས་པར་དུ་དྲི་བ་བཏང་རོགས་བྱེད། སྤྱི་འཐུས་རྣམ་པ་ཚོ་ནས་དྲི་བ་བཏང་མཁན་རེད། ཁྱེད་རང་ཚོ་སྤེན་པ་ཚེ་རིང་ལ་མགོ་སྒུར་དགོས་གལ་ཡོད་མ་རེད། སྤེན་པ་ཚེ་རིང་གིས་ཁྱེད་རང་ཚོ་ལ་མཐུན་རྐྱེན་ག་རེ་སྦྱར་ཡོད་ན་དེ་ནམ་ཞག་རྒྱུན་ལྡན་ནས་སྦྱར་དགོས་པའི་མཐུན་རྐྱེན་ཅིག་སྦྱར་གྱི་ཡོད་རེད་མ་གཏོགས་སྤེན་པ་ཚེ་རིང་དམིགས་བསལ་སྦྱར་བྱ་བ་གལ་མ་རེད། སྤྱི་བཏང་ནས་པེ་ཤག་དེ་ཡིན་པ་ཡིན་ན་ང་ཚོའི་པེ་ཤག་རེད་མ་གཏོགས་སྤེན་པ་ཚེ་རིང་པེ་ཤག་རྩ་བ་ཉིད་ནས་མ་རེད་ད། དེ་མཁྱེན་དགོས་པ་རེད། ད་དེ་རིང་རྡ་རམ་ས་ལར་སྤེན་པ་ཚེ་རིང་བོད་ཀྱི་དཔལ་འབྱོར་པེ་ཤག་ག་ཚོད་ཡོད་པ་འདི་གི་དེ་བོད་མི་ས་ཡ་དྲུག་གི་པེ་ཤག་རེད་ད། སྔོན་མ་ཟམ་གདོང་རིན་པོ་ཆེ་གིས་དབུ་མའི་ལམ་དེ་བོད་རྒྱ་ཆེ་མང་ཚོགས་དག་གི་ཡོད་རེད་ཟེར་སྐད་ཆ་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་འདི་བཞིན་གནང་འདུག་བ། འོ་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད་ད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ལ་པེ་ཤག་ག་རེ་ཡོད་པ་ཆ་ཚང་བོད་མི་ས་ཡ་དྲུག་དག་གི་ཡོད་རེད་མ་གཏོགས་སྤེན་པ་ཚེ་རིང་དག་གི་ཡོད་མ་རེད་ད། སྤེན་པ་ཚེ་རིང་འདི་བེད་སྤྱོད་བཏང་མཁན་གྱི་ཅོ་ཀི་དར་བཟོ་འདྲ་བོ་ཅིག་རེད་མ་གཏོགས་ཁོ་རང་པེ་ཤག་རྩ་བ་ཉིད་ནས་མ་རེད་དེ། དེ་ཧ་གོ་གོ་སོང་ན་སྤྱི་འཐུས་རྣམ་པ་ཚོ་ཡིན་ན་དེའི་རྒྱུ་མཚན་སོང་ནས་སྤེན་པ་ཚེ་རིང་ལ་དཔེ་ལས་ཁྲག་དགོས་རྩ་བ་ཉིད་ནས་ཡོད་མ་རེད་ད། རེད་བ། དྲི་བ་ཚ་སི་སི་བཏང་དགོས་རེད། དངོས་གནས་ཡིན་ད། སྐད་ཤུགས་ཆེན་པོ་རྒྱབ་དགོས་ཡ་མེད། དྲི་བ་ཚ་ཐག་ཆོད། ནང་དོན་ཚ་ཐག་ཆོད་བཏང་དགོས་རེད། དེ་གལ་ཆེན་པོ་རེད་བསམ་གི། ང་ཚོ་ཡིན་ན་ལྟ་ནས་བསྡད་རེད། འདི་ངས་རྣམ་པ་ཚོ་ལ་ཅིག་དེ་ཡིན་གཅིག་མིན་གཅིག་ཅིག་ཞུ་ན་འགྲོ་བསམ་སོང་། འདི་མ་ཞུས་པ་ཡིན་ན་ཡང་ང་ཚོ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད་བསམ་གི། ད་དེ་ནས་ད་ངས་རྣམ་པ་ཚོ་ལ་གནས་ཚུལ་གཅིག་དེ་ག་རེ་བཤད་ཡོད་དེ་ཞུས་པ་ཡིན་ན། ད་ང་ཚོ་ཡིག་ཆ་ཨང་39་པ་དེ་འབྲེལ་བའི་ཐོག་ད་དེ་ངས་ཉུང་ཉུང་ཞིག་མ་ཞུ་གི་མེད། རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད། དང་ཤོས་དེ་ལ་ང་ཚོ་ག་རེ་ཧ་གོ་དགོས་རེད་ཞུས་པ་ཡིན་ན། གྲོས་ཆོད་ཨང་39་པ་ཟེར་ན་རེད། ཡིག་ཆ་ཨང་39་པ་ཟེར་ན་འདི་ག་ཟེར་ན། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བགྲོ་གླེང་སྦྱང་བཤད་མཐིལ་ཕྱིན་པ་བྱས་བྱས་ད་མ་ཐག་གཅོད་བྱས་བཞག་པའི་གྲོས་ཆོད་ཅིག་ཆགས་བསྡད་ཡོད་རེད་བ། གྲོས་ཆོད་ཆགས་བསྡད་ཡོད། ད་གྲོས་ཆོད་དེ་ད་མ་བརྩི་མཁན་མང་པོ་མ་བརྩི་མང་པོ་ད་མ་བརྩི་མཁན་རིགས་ཅིག་ཡོད་རེད་ད། ད་ང་ཚོ་སོགས་འགྲོ་ནི་གྲོས་ཆོད་བརྩི་གི་ཡོད་རེད། ང་ཚོ་ག་ཅན་བརྩི་དགོས་ཟེར་ན་སྤྱི་འཐུས་ལྷན་ཚོགས། ང་ཚོ་བོད་པའི་སྤྱི་ཚོགས་དེ་གྲོས་ཚོགས་དབུས་སུ་ཆགས་པའི་སྤྱི་ཚོགས་ཡིན་པ་དང་། ཨ་ནི་གཅིག་དམངས་གཙོའི་སྤྱི་ཚོགས་ནང་ལ་གྲོས་ཚོགས་ཀྱི་ཐག་གཅོད་རྒྱུ་དེ་འགྲོ་ཡ་རེད་མ་གཏོགས་དེ་ང་འདོད་པ་མེད་ཟེར་ན་སུ་ལ་བཤད་ས་དེ་འདྲ་གང་ཡོད་མ། དེ་བཤད་པ་ཡིན་ན་ནི་རང་སྣང་ཆགས་སྣང་ལ་ཡ་དེ་ཆགས་འགྲོ་གི་སོང་ཙང་། དེའི་ཐོག་ལ་སྔོན་མ་ཟམ་གདོང་རིན་པོ་ཆེ་ད་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་སློབ་ག་རེ་གནང་ཡོད་རེད། དེ་ངས་དེ་རིང་སླར་ཡང་རྣམ་པ་ཚོར་དྲན་གསོ་ཚུལ་དུ་ཅིག་ཕུལ་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཆ་མཚོན་པ་ཡིན་ནའི། སྤྱི་འཐུས་ལྷན་ཚོགས་ཀྱིས་མང་ཚོགས་ཀྱི་མངོན་འདོད་མཁྱེན་ཡག་གི་ཐབས་ཤེས་གནང་བ་རེད། མང་ཚོགས་མངོན་འདོད་བསྡུས་གནང་བ་རེད། ཡིན་ནའི་མང་ཚོགས་མངོན་འདོད་ག་འདྲས་ཅིག་ཡོད་མེད་ལ་མ་ལྟོས་པའི་ཁྲིམས་བཟོའི་དབང་ཆ་དེ་སུ་ལ་ཡོད་རེད། ཁྲིམས་བཟོའི་དབང་ཆ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྤྱི་འཐུས་ཡུན་བརྟན་བྱས་ནས་དམ་འབུལ་བྱས་ཚར་རྗེས་ལ་ཡ། ཁྲིམས་བཟོའི་དབང་ཆ་ལྷག་མ་གཅིག་གི་འོས་ཤོག་བླུག་མཁན་ཚོའི་ལག་པ་ལ་ལྷག་བསྡད་ཡ་གཅིག་ཡོད་མ་རེད། ཁྲིམས་བཟོའི་ལས་དོན་ནང་མང་ཚོགས་ཀྱིས་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱིས་མ་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་ཡོད་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་མེད་པ་ཡོང་གི་རེད། གང་ལྟར། ཁྲིམས་བཟོ་ལྷན་ཚོགས་ཀྱིས་སྤྱི་མོས་མང་མོས་ཀྱི་ཐོག་ནས་ཐག་གཅོད་གནང་བ་དེ། མང་གཙོའི་ལམ་སྲོལ་དང་མཐུན་པའི་ཐག་གཅོད་ཅིག་རེད་མ་གཏོགས། དེ་མང་གཙོའི་ལམ་སྲོལ་དང་འགལ་བའི་ཐག་གཅོད་ཅིག་ཡིན་པ་ལ་ང་ཚོས་ངོས་འཛིན་ཞུ་ཐུབ་ཐབས་མེད། གལ་སྲིད་དེ་ངོས་འཛིན་ཞུ་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་སྐུ་ཚབ་ཀྱི་མང་གཙོ་བྱེད་ཐུབ་ཡ་ཡོད་མ་རེད། ཐད་ཀའི་མང་གཙོ་གནང་ན་མ་གཏོགས། ད་དེ་ནང་ལ་ཟམ་གདོང་རིན་པོ་ཆེ་གིས་གསལ་པོ་ཞིག་གསུངས་དང་། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པ་དེ་འདོད་པ་ཡོད་ཀྱི་རེད་མེད་ཀྱི་རེད་ད་ག་འགྲོ་དགོས་རེད། འདི་མང་གཙོའི་ལམ་སྲོལ་རེད་ཅེས། འདི་བཀའ་སློབ་ཅིག་གསུངས། ད་དེ་ནས་བཀའ་སློབ་ཅིག་འདི་ཡོད་རེད། བསམ་ཡོད་རེད་དེ། གྲོས་ཚོགས་ཟེར་ཡ་དེ། མི་ག་ཚོད་ཡོད་མེད་དེ་ཚང་མ་ལོག་གི་དགོངས་པ་ག་རེ་ཡོད་པ་དེ་གསུང་ས་གི་སྒྲོམ་གཞི་རབ་ཅིག་རེད། དེ་མང་གཙོའི་ལམ་སྲོལ་གྱི་ཆོས་ར་ཅིག་རེད། དེ་ནང་མི་མང་ག་པར་ཕྱིན་པ་ཡིན་ན་དེ་ལ་འགྲོ་ཡ་མ་གཏོགས། དེའི་ཐག་གཅོད་བྱས་པ་དེ་ང་དེ་ལ་མོས་མཐུན་མེད་ཟེར་ནས་ཡང་བསྐྱར་ཟུར་དུ་བསྡད་ན་ཨ་ནི་མང་གཙོའི་ལམ་སྲོལ་དང་མཐུན་གྱི་ཡོད་མ་རེད། འོན་ཏེ། མཁས་དབང་ད་ཅིག་ཁ་ཤས་ཀྱིས་མཁས་དབང་གསུང་གི། ཁ་ཤས་ཀྱིས་ད་ག་རེ་མ་ཧཱ་པཎྜི་ཏ་གསུང་གི་འདུག་ད་མ་ཧཱ་པཎྜི་ཏ་གི་དེ་རེད། བཀའ་སློབ་རེད། སོང་ཙང་ད་མ་ཧཱ་པཎྜི་ཏ་ལ་ཆ་བཞག་གི་ཡོད་ན་དེ་ཚོ་བཀའ་སློབ་དེ་ཚོ་དེ་འདུག་བ། དེ་ཚོ་ག་རེ་བྱེད་ཀྱི་རེད་བ། ང་ཚོ་འདི་བརྩིས་འགྲོ་གི་ཡོད་རེད་བ། སོང་ཙང་དེའི་བཀའ་སློབ་གཅིག་ཡོད། ད་དེ་ནས་གཅིག་བསྡད་ཡོད་རེད་རྣམ་པ་ཚོ། ལམ་སྲོལ་ཅིག་ཆགས་ཡོད་རེད། གྲོས་ཚོགས་དབུས་སུ་ཆགས་པའི་ལམ་སྲོལ་ག་འདྲས་ཆགས་པ་རེད་ཟེར་ན། གཏན་ལ་ཕབ་པའི་ཁྲིམས་གཞི་བཅས་དེ་ལག་ལེན་བསྟར་ཡག་གི་དབང་ཆ་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་ལ་ཡོད་རེད་དེ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། ད་ག་ནང་བཞིན་ཁྲིམས་ལུགས་དབང་འཛིན་དེ་ཡང་ཁྲིམས་ཐག་གཅོད་ཡག་གི་དབང་ཆ་ཆ་ཚང་ཡོད་རེད་དེ། ཁྲིམས་ལུགས་དབང་འཛིན་འཕོ་འགྱུར་བཏང་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། དེ་ནང་བཞིན་འཛིན་སྐྱོང་བསྐོ་གཞག་བྱེད་ཡ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡ། ཁྲིམས་ཞིབ་པ་བསྐོ་གཞག་བྱེད་ཡ། ཁྲིམས་ཞིབ་པ་གནས་དབྱུང་བཏང་ཡ། ཁྲིམས་ཞིབ་པའི་ཁྲིམས་ཀྱི་ལས་དོན་གྱི་ཐོག་ལ་གྲོས་ཚོགས་ཀྱི་ཁྲིམས་སུ་བཅས་ནས་གནས་ཚུལ་མང་པོ་ལམ་སྟོན་བྱེད་ཐུབ་ཡ། འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡང་ལམ་སྟོན་ཙམ་མ་ཡིན་པར་གནས་ཚུལ་མང་པོ་ཁྲིམས་སུ་བཅས་པའམ་ སྒྲིག་གཞིའི་ངོ་བོ་ལ་གཏན་ལ་ཕབ་པ་ཡིན་ན་དེ་འཛིན་སྐྱོང་ངེས་པར་དུ་ངོས་ལེན་བྱེད་དགོས་ཡ་གནས་སྟངས་དེ་འདྲའི་ཞིག་གི་ཐོག་ནས་འགྲོ་ཡ་ཞིག་རེད། བྱས་ཙང་དེ། ཨོ་རྣམ་པ་ཚོ། ད་འདི་ཟམ་གདོང་རིན་པོ་ཆེ་གསུང་གི་འདུག་ང་ཚོ་འདི་སྤྱི་ཚོགས་འདི་གྲོས་ཚོགས་ཀྱིས་བཟོས་བཞག་པའི་ཨ་ནི་སྤྱི་ཚོགས་ཆགས་པ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་གྲོས་ཚོགས་ཀྱི་ཁྲིམས་ལག་བསྟར་བྱེད་མཁན་འདི་ཨ་ནི་འཛིན་སྐྱོང་རེད། ཡིན་པ་ཡིན་ནའི་འཛིན་སྐྱོང་ཡར་བསྐོ་ཡས་མར་ཕྱིར་བསྡུ་བྱས་ཆ་ཚང་ཨ་ནི་གྲོས་ཚོགས་ལག་པ་རེད། ད་ཨ་ནི་ཁྲིམས་ཞིབ་པ་བསྐོ་ཡས་ཁྲིམས་ཞིབ་པ་ཕྱིར་བསྡུ་བྱས་ཚང་མ་གྲོས་ཚོགས་ལག་པ་རེད། འོ་འདི་གསུངས་ཙང་རྒྱུ་མཚན་དེ་ལ་བརྟེན་ནས་གྲོས་ཚོགས་དབུས་སུ་བཞག་པའི་ང་ཚོ་སྤྱི་ཚོགས་འདི་རེད་ཅེས་ཟམ་གདོང་རིན་པོ་ཆེ་འདི་གསུང་གི་འདུག་ད་དེ་ནས་འདིའི་སྐབས་ཀྱི་མི་སྣ་གལ་ཆེན་པོ་ཚོགས་གཙོ་པད་མ་འབྱུང་གནས་ཀྱིས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། རིན་པོ་ཆེ་གི་བཅའ་ཁྲིམས་འདི་ལ་མཚན་རྟགས་འདི་1991 སྤྱི་ཟླ་6པའི་གི་ཚེས་28ཉིན་མོ་འདི་ལ་བྱུང་བ་རེད། དེ་ཙང་འདིའི་ཉིན་མོ་ནས་ཨ་ནི་བཅའ་ཁྲིམས་འདིའི་གོང་ལ་སུ་གང་ཡོད་མ་རེད། ད་དབུ་རྒྱལ་བ་རིན་པོ་ཆེ་ནས་བཟུང་སྟེ་བོད་ཀྱི་ཡུལ་མི་ཡོངས་རྫོགས་ལོ་འདིའི་འོག་ལ་རེད། བཅའ་ཁྲིམས་ནི། སོང་ཙང་ད་བཅའ་ཁྲིམས་བཟོས་པ་ནས་བཟུང་རྒྱལ་བ་རིན་པོ་ཆེ་གི་མཚན་རྟགས་བསྐྱོན་པ་ནས་བཟུང་སྟེ་ཚང་མ་འདིའི་འོག་ལ་རེད། དབུ་རྒྱལ་བ་རིན་པོ་ཆེ་ནས་བཟུང་ཆ་ཚང་འདིའི་འོག་ལ་རེད་གསུང་གི་འདུག་སོང་ཙང་ད་འདིའི་འོག་ལ་ཡིན་ན། ད་ལྟ་ཕ་གའི་ཁྲིམས་ཞིབ་ཁང་ནང་ལ་ད་དུང་རྫིག་པོ་ཕྱིན་ཏེ་གླ་ཆ་ཟ་བསྡད་མཁན་གཉིས་འདི་ཁོ་ཚོ་ག་རེ་བྱས་པ་རེད་བྱས་པ་འདི་རེད་ད། ད་ག་ནང་བཞིན་གྱི་ད་དྭགས་པོ་བསོད་ནམས་ནོར་བུ། ད་ལྟ་ཕལ་ཆེར་ཕོགས་ཟ་གི་ཡོད་ར། ག་འདྲ་བྱས་ནས་རག་དགོས་རེད་འདི་ཚོ་ཚང་མ་ར། ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལ་ཡ། དེ་ཚོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་དར་ནག་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་མང་པོ་ཞིག་ཡོད་ར། དེ་ཚོ་ག་རེ་བྱས་ནས་ག་རེ་ག་བ་སླེབས་དགོས་རེད་ད་དེ་ཚོ། དེ་ཚོ་དམངས་གཙོ་ལ་འགྲོ་མ་ཤེས་མཁན་རེད། ཟམ་གདོང་རིན་པོ་ཆེ་བཀའ་སློབ་བྱས་ན་དེ་ཚོ་དམངས་གཙོ་འགྲོ་མ་ཤེས་མཁན་གྲས་རེད་དོ། ད་ག་ནང་བཞིན་གྱི་ཡིག་ཆ་ཨང་39པ་བཞག་པའི་སྐབས་སུ་ཡང་མི་སྤྱི་འཐུས་30གིས་ཡིག་ཆ་ཨང་39རྒྱབ་སྐྱོར་བྱས་ར། དེའི་རྗེས་ལ་ཡང་ཟུར་ལ་འགྲོ་བྱས་ང་མོས་མཐུན་མེད་ལབ་མཁན་དེ་འདྲ་ཡོད། དེ་ཚོ་ག་བ་སླེབས་དགོས་རེད་བ། ད་དེ་ཚོ་ཚང་མ་བསམ་བློ་བཏང་དགོས་སོང་ཙང་ད་ལྟའི་སྤྱི་འཐུས་རྣམ་པ་ཚོས་ཀྱིས་ད་ཡིག་ཆ་ཨང་39པའི་ཐོག་ལ་ཤུགས་རྒྱབ་རོགས་བྱེད་ཅེས་ངས་འདི་དེ་རིང་འབོད་སྐུལ་ཞུ་གི་ཡོད། དེའི་ཤུགས་མ་བརྒྱབ་པ་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ག་རེ་གྲོས་ཆོད་བཞག་པ་ཡིན་ན་དེ་ལ་ང་ཚོ་གིས་ནི་ངོས་ལེན་བྱེད་ཐུབ་ཀྱི་མ་རེད། ཡིད་ཆེས་དེ་ཡིད་ཆེས་ཟིན་ད་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། དེ་ལ་སྤྱི་འཐུས་ཀྱི་གྲོས་ཚོགས་ཀྱིས་བཞག་བཞག་པའི་ཅི་ཅི་རེད་ལ་ང་ཚོ་ཞུ་བརྩི་ཡས་ཞུ་ར་ད་དེ་ཡོད་མ་རེད་ཅེས་དེ་ཞུ་ཡས་ཡིན་རོ། ང་ཚོ་ནམ་རྒྱུན་འཛམ་བུ་གླིང་གི་ཨ་རི་གི་གྲོས་ཆོད་བཞག་བཞག་བོད་དོན་རྒྱབ་སྐྱོར་གྲོས་ཆོད་བཞག་བཞག་ཁེ་ན་ཌ་བཞག་བཞག་ནིའུ་ཛི་ལན་བཞག་བཞག་ཡུ་རོབ་ཀྱི་ཁ་ས་ཡུ་རོབ་མཉམ་འབྲེལ་ནང་ལ་བཞག་བཞག་ང་ཚོ་རྩ་ཆེན་པོ་བརྩི་གི་ཡོད་ར། གྲོས་ཆོད་བཞག་ཡ་དེ་ཚོ། ཡིན་ནའི་སོ་སོའི་སྤྱི་ཚོགས་ནང་ལ་གྲོས་ཆོད་བཞག་རྒྱུ་དེ་ལ་མཐོང་མེད་ན་ཨ་ནི་མི་ཡི་གི་གྲོས་ཆོད་བཞག་རྒྱུ་དེ་ལ་ག་འདྲས་མཐོང་བརྩི་དགོས་རེད་ར། ཨ་ནི་སོ་སོ་ཁེ་ཕན་ཆ་ར་སོ་སོ་ཁེ་ཕན་ཡོད་ན་ཆ་བཞག་ཁེ་ཕན་མེད་ན་ཆ་མ་བཞག་ཡ། དེ་འདྲ་ཆགས་ར། དེ་འདྲ་མ་རེད་བ། དེ་འདྲ་ཡིན་དུས་དེ་འདྲའི་ཐོག་ལ་སྤྱི་འཐུས་རྣམ་པ་ཚོའི་ངོས་ནས་དགོངས་པ་བཞེས་པའི་ཐོག་ནས་རྒྱ་ཆེ་མང་ཚོགས་ཀྱིས་ནས་ད་རྩེ་མང་པོ་ཞུ་མི་དགོས་པའི་ཐོག་ནས་ཡིག་ཆ་ཨང་39དང་འབྲེལ་བའི་ཐོག་ནས་ཁྲིམས་རྫུན་དང་ཁྲིམས་ཞིབ་པ་རྫུན་མ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་མཁྱེན་གྱི་ཡོད་རེད་ད། ཡིན་ན་ཡང་ཨ་ཁུ་ཨ་ཞང་ལུང་པ་གཅིག་པ་ཕ་ཡུལ་གཅིག་པ་ཤ་ཉེ་དེ་འདྲ་མང་པོ་ཅིག་ཁར་བྱེད་མང་པོ་ཅིག་ཞལ་གསང་ཐུབ་ཀྱི་ཡོད་མ་རེད། ངས་ཤེས་ཀྱི་ཡོད་དེ་ཚོ་ཚང་མ། ཁ་ཤས་ལུང་པ་གཅིག་པ་ཆགས། དྭགས་པོ་བསོད་ནམས་ནོར་བུ་དང་ལུང་པ་གཅིག་པ་ཆགས། ཁ་ཤས་ཀརྨ་དགྲ་འདུལ་དང་ལུང་པ་གཅིག་པ་ཆགས། ཁ་ཤས་ཅིག་ཨ་ཁུ་འགྲོ་ཨ་ཞང་འགྲོ་ཅིག་མནའ་མ་དང་ད་ཅིག་མག་པ་དང་དེ་འདྲ་མང་པོ་ཞིག་འདུག་སྐྱ་བོའི་སྤྱི་ཚོགས་ནང་ལ་མང་པོ་ཞིག་ཡོད་དེ་ཅིག་ཐིམ་དེ་གས་ཅིག་མང་པོ་ཞིག་རོ། དེ་འདྲའི་གི་ད་ཅིག་གི་དཀའ་ངལ་ཅིག་གི་འཕྲད་ཅིག་མང་པོ་ཅིག་གསང་ཐུབ་ཀྱི་ཡོད་མ་རེད། རོ། དེ་གཞན་པ་ད་འགྲོ་སྟངས་དེ་དེ་འདྲ་རེད་ཤག་ཅེས་ངས་འདི་རྣམ་པ་ཚོ་ལ་གསལ་འདེབས་ཞུ་ཡས་གཅིག་ད་འདི་ནས་མཐའ་མ་དེ་ལ་ང་ཚོ་ད་ག་རེ་བཤད་དགོས་ཞུ་བ་ཡིན་ན། ཁ་སང་བོད་ཟླ་དང་པོའི་ཚེས་པ་10ཉིན་མོ་དེ་ལ་ཡ། བོད་ཟླ་དང་པོའི་ཚེས་པ་10ཉིན་མོ་དེ་ལ་ཡ་ད། ལོ་ལྟར་ང་ཚོ་བོད་གཞུང་བསྟེན་སྲུང་མ་དེ་གས་དེ་གདན་འདྲེན་ཞུས་རྗེས་ད་ང་ཚོར་ལོ་ལྟར་ལྷ་བབས་ཀྱི་ཡོད་རེད། ལྷ་བབས་དགོས་དེ་ལྷ་དེ་ད་ལན་ལྷ་བབས་པའི་དེ་དམིགས་བསལ་རེད། དེ་ག་ཟེར་ན་གཙུག་ལག་ཁང་ནང་ད་རྒྱལ་བའི་ཕོ་བྲང་ནང་ལ་ཡ་གཞུང་བསྟེན་སྲུང་མ་དེ་གས་དེ་སྤྱན་འདྲེན་ཞུ་གི་ཡོད་རེད། ད་ད་ལོ་གནས་ཚུལ་ག་རེ་བྱུང་བ་རེད་ཞུས་པ་ཡིན་ན་གཞུང་བསྟེན་སྲུང་མ་སྤྱན་འདྲེན་ཞུ་བའི་སྐབས་སུ་ད་གནས་ཆུང་རེད། ཚེ་རིང་སྤྱན་སྔ་རེད། གཉན་ཆེན་ཐང་ལྷ་གདན་འདྲེན་ཞུ་བའི་སྐབས་སུ་ད་གཉན་ཆེན་ཐང་ལྷ་གིས་ཡ་གསུང་བྱོན་བྱས། གཉན་ཆེན་ཐང་ལྷ་ལག་པ་ལ་ད་ཕྱག་ལ་གཏད་ལྕག་འདྲ་བོ་ཅིག་ཡོད་ས་རེད། ཁོ་རང་ཐག་པ་འདྲ་བོ་འདི་འཁྱེར་བྱས། ཨ་ནི་སྤེན་པ་ཚེ་རིང་དང་ཁྲིམས་ཞིབ་པ་རྫུན་མ་གཉིས་ལ་ཞུས་སོང་གསུང་གི་འདུག་ད་འདི་ག་རེ་བྱས་ནས་ཞུས་པ་རེད་ལོ། ད་འདི་ང་ལ་ཡང་མི་གིས་ད་གནས་ཚུལ་འདི་ང་ལ་བཤད་མཁན་དེ་ཡང་ཁུངས་བཙན་པོ་རེད། ད་ཆོ་མེད་རྒྱུ་དེ་འདྲ་མ་རེད། རེད་བ། སྔོན་མ་ད་ལྟ་སྲིད་སྐྱོང་གི་དེབ་དེ་ནང་ལ་སྔོན་མ་འདུག་ཨ། ཚེ་རིང་སྤྱན་སྔ་ཡིས་སྐུ་ངོ་ཟླ་བ་ཚེ་རིང་ལ་མཇིང་པ་ནས་མར་འཐེན་བྱས་ད་ཅིག་སྐད་ཆ་བཤད་བྱུང་ཨ། ད་དེ་ནང་བཞིན་ཁ་སང་ཚེས་པ་10ཉིན་མོ་གཉན་ཆེན་ཐང་ལྷ་གིས་ཨ་ནི་སྤེན་པ་ཚེ་རིང་དང་ད་ལྟ་ཁ་རེ་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ལ་ཡ་ཨ་ནི་གཏད་ལྕག་ཞུས་པ་རེད། གཏད་ལྕག་ཟེར་ན་ད་གང་ལྟར་ཁོ་རང་གི་ཕྱག་ལ་ཡོད་པའི་ཕྱག་མཚན་ཅིག་ཡོད་ས་རེད། ཕྱག་མཚན་དེ་ཞུས་འདུག་དེ་ཞུས་པའི་གནས་ཚུལ་དེ་ད་ངོ་མ་རེད་འདུག་དེ་ཚོ་ཚང་མ། ད་དེ་གོ་རྒྱུ་ག་རེ་བསྟན་གོ་རེད་བ། ད་དེ་ག་རེ་བྱིན་རླབས་གནང་གོ་རེད་ཞུ་དུས་ག་ལ་བྱིན་རླབས་མ་རེད་བ། རེད་བ། ད་ག་ད་འདོད་གོ་ཡ་གཅིག་ལ་ཡ། ཨ་ནི་གཅིག་གི་རྒྱ་རི་སྒྲོལ་མ་ལ་བཀའ་ཟུར་རྒྱ་རི་སྒྲོལ་མ་ལ་བཀའ་བཀྱོན་ཕོག་རེད་ཟེར་གྱི་འདུག་བཀའ་ཟུར་རྒྱ་རི་སྒྲོལ་མ་ལ་ཤུམ་གནང་ད་ངུ་ཡིན་ས་རེད་གང་ལྟར། ངུ་དུས་ག་ལ་ནི་གཉན་ཆེན་ཐང་ལ་ཁྱེད་རང་ད་ལྟ་ངུ་དགོས་མ་རེད། ངུ་ཡའི་དུས་ཚོད་སླེབས་ཡོད་མ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་རེད་ཅེས་དེ་འདྲ་གསུངས་རེད་གསུང་གི་འདུག་ར། ཨ་ནི་མ་མི་དེ་འདྲ་ང་ལ་དེ་འདྲ་ལབ་ཀྱི་འདུག་ད་ཁོང་ཚོ་ནང་གི་གནས་ཚུལ་འདི་ཚང་མ་ཕྱི་ལོགས་ལབ་ཀྱི་མ་རེད། ཁོང་ཚོ་ད་གང་ལྟར་ཅིག་ག་ལབ་ད་ཅིག་གནས་ཚུལ་དེ་གའི་དེ་ཁུ་ཁུ་སིམ་པོ་ཞེ་པོ་ཅིག་ཐོག་ནས་ང་ཚོ་སླེབས་ཀྱི་ཡོད་རེད། ད་གང་ལྟར་དེ་འདྲ་ཡིན་དུས་དེ་དེ་རྣམ་པ་ཚོ་ཡང་མཁྱེན་དགོས། གཅིག་བྱས་ན་དེ་ཚོ་སྐད་ཆ་དེ་ཚོ་གྲོས་ཚོགས་ནང་སླེབས་ཀྱི་རེད་བསམ་གྱི་ཡོད་རེད། གྲོས་ཚོགས་ནང་སླེབས་དགོས་ཀྱི་རེད་བསམ་གྱི་ཡོད། དེ་ཚོ་ག་རེ་བྱས་ནས་དེ་འདྲ་བྱས་པ་རེད་ཟེར་ཅིག་རེད་བ། དེའི་རྗེས་ལ་ཡ་དེ་ད་ག་རང་གི་ཁོ་ར་བ་དེའི་ནང་ལོགས་ལ་ང་རང་ཚོའི་རྩ་བའི་བླ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ན་བཀའ་སློབ་ཅིག་ཕེབས་བཞག་བཀའ་སློབ་ག་རེ་ཕེབས་རེད་ཞུས་པ་ན་གཉན་ཆེན་ཐང་ལྷ་འདི་ལྷ་ཡག་པོ་ཡོད་རེད་ད་ཅེས་དེ་འདྲའི་གི་བཀའ་སློབ་དེ་འདྲ་ཕེབས་རེད་གསུང་གི་འདུག་དེ་འདྲ་ཡིན་དུས་ད་གཉན་ཆེན་ཐང་ལྷ་གིས་སྤེན་པ་ཚེ་རིང་དང་ཁྲིམས་ཞིབ་པ་ཚོའི་མར་ག་ཅི་ནས་གཏད་འཇགས་འདི་ཞུས་པ་རེད། རེད་བ། རྒྱ་རི་སྒྲོལ་མ་ལ་བཀའ་བཀྱོན་གནང་དགོས་རྒྱུ་མཚན་ག་རེ་རེད། རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ན་བཞུགས་དེ་ལ་ཡ་དེ་འདྲའི་བཀའ་སློབ་གནང་རེད་གསུང་གི་འདུག་ཡག་པོ་ཡོད་རེད་ད་ཟེར་ནས་དེ་འདྲ་གསུངས་གསུང་གི་འདུག་གསུངས་ད་འདི་ཁ་སང་བོད་ཟླ་དང་པོའི་ཚེས་པ་10་ཉིན་མོ་འདི་ལ་རྒྱལ་བའི་ཕོ་བྲང་ནང་ལོགས་ལ་ཡ་བྱུང་བའི་གནས་ཚུལ་གཅིག་རེད་རྣམ་པ་ཚོ། སོང་ཙང་ད་གིན་ངས་རྣམ་པ་ཚོ་ལ་ཡ་གཅིག་ང་ཚོ་མ་བཟོ་ན་ད་ཅིག་ཟུར་མིག་ཟུར་ལྟ་ཟུར་ལྟ་འདྲ་བོ་ཞིག་ངས་རྣམ་པ་ཚོ་ད་ངས་ངོ་དེབ་སྒང་ལ་ཡི་གེ་ཆུང་ཆུང་ཡིག་ཆུང་ཅིག་བྲིས་ནས་བཏང་བཞག་ཡོད་བ། བཏང་བཞག་ཡོད་བ། རྣམ་པ་ཚོ་གནས་ཚུལ་འདི་རེད་ད། འོ་འདི་ངས་རྣམ་པ་ཚོ་ལ་དེ་རིང་གནས་ཚུལ་དེ་གའི་དེ་ད་ཅིག་ཕྱོགས་བསྡོམས་འདྲ་བོ་ཅིག་ཞུས་ན་བསམ་སོང་ར། ཅིག་ཕན་གྱི་རེད་བསམ་བྱས། དེ་རིང་གློ་བུར་དུ་ད་ཐད་གཏོང་ལ་ཡོང་དགོས་དོན་དང་། དེ་ད་དེ་རིང་ངས་གནས་ཚུལ་དེ་གའི་ཞིབ་ཞིབ་ཞིབ་ཚགས་དེ་འདྲ་གའི་བཤད་མེད་དེ། གང་ལྟར་ཞིབ་ཚགས་བཤད་ན་དུས་ཚོད་མང་པོ་འགོར་ར། རྣམ་པ་ཚོ་མང་པོ་ཅིག་གིས་ད་རྒྱུན་དུ་ནས་ཐུགས་སྣང་གནང་གི་ཡོད་པ་སོང་ཙང་མང་པོ་ཅིག་གིས་ད་གོ་རྟོགས་ལ་ཡོད་བསྡད་པ་ཅིག་དྲན་གསོ་བསླང་ཡ་ཙམ་རེད་བ། ཨ་ནི། ད་དེ་རིང་གི་ངེད་ཀྱི་ཐད་གཏོང་ནང་ལ་གཟིགས་མཁན་མང་ཆེ་དེ་རྣམ་པ་ཚོ་མང་ཆེ་ཅིག་རྒྱུན་ལྡན་ནས་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་ལ་དོ་སྣང་གནང་མཁན་ཅིག་རེད་མ་གཏོགས་འོས་བསྡུ་གི་སེམས་ཅན་རྩ་བ་ནས་མ་རེད། འདི་ངས་ཧ་གོ། ང་ཚོ་སྤྱི་ཚོགས་ནང་ལ་འོས་བསྡུ་གི་སེམས་ཅན་མང་པོ་ཞེ་པོ་ཅིག་ཡོད་རེད། འོས་བསྡུ་གི་སེམས་ཅན་ཟེར་དུས། འོས་ཤོག་སྒང་ལ་གཉིད་ར་སད་ཅིག་ཧང་སང་ཧོན་འཐོར་ཞིག་དཀའ་ལས་བརྒྱབ། འོས་ཤོག་བསྡུ་ཚར་བ་དང་ནི་འཇའ་ནང་བཞིན་ཡལ་འགྲོ་མཁན་ཞིག་འདུག་དེ་ལ་འོས་བསྡུ་སེམས་ཅན་ཟེར་ར། དེ་འདྲ་ཡིན་དུས་རྣམ་པ་ཚོ་ད་ལྟ་ཐད་གཏོང་གཟིགས་མཁན་ཚང་མ་འོས་བསྡུ་སེམས་ཅན་མ་རེད། ནམ་རྒྱུན་ལྡན་ནས་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ག་རེ་བྱུང་གི་འདུག་དོ་སྣང་གནང་བསྡད་མཁན་དང་། ནམ་རྒྱུན་ལྡན་ནས་སྤྱི་ཚོགས་ནང་ལ་བྱུང་བའི་གནས་ཚུལ་ཐོག་ལ་ཡང་ཚོར་བ་རྣོན་པོའི་ཐོག་ནས་བསམ་ཚུལ་དང་མཆན་བྲིས་བསྡད་མཁན་ཡིན་དུས། དེ་ཕྱིན་ན་ངས་རྣམ་པ་ཚོ་ལ་ཞུ་གི། རྣམ་པ་ཚོ་གིས་ངའི་ངོ་དེབ་དེ་གང་མང་མང་ཅིག་ཕར་བརྒྱུད་སྤེལ་ཤེར་གནང་བཞག་རོགས་གནང་། དེ་ལ་དེ་ནི་ང་ལ་ཁེ་འགྲོ་དེ་འདྲ་ཁེ་རག་གི་ཡོད་མ་རེད། ཡིན་ནའི་དེ་ལ་དེ་ནི་ག་རེ་ཡོང་གི་རེད་ཞུས་པ་ན། དེ་སུས་བལྟས་པ་ཡིན་ན་ཁོ་རང་གི་ཀླད་པ་ནང་ལོགས་ལ་ཡ། ང་ཚོ་བོད་པའི་སྤྱི་ཚོགས་དེ་ག་པར་འགྲོ་གི་ཡོད་མེད། སྒང་ལ་བསྡད་མཁན་ཚོ་ག་རེ་གནང་གི་འདུག་ད་ལྟའི་ཆ་སུ་ད་ལྟའི་གནས་སྟངས་ལ། གནང་སྟངས་དེ་ལ་དེ་ནི་ང་ཚོའི་སྤྱི་ཚོགས་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ག་འདྲ་ཅིག་ལ་འགྲོ་དགོས་ས་རེད། དེ་འདྲའི་དང་འབྲེལ་བའི་ཐོག་ནས་ཚོར་བ་ཏན་ཏན་ཡོང་གི་རེད། དེ་ཡོང་པ་ཡིན་ན་ཁོ་རང་ལ་ཕན་ཐོགས་ཅིག་ཡིན་དུས། དེའི་ཆེད་ནས་ངས་གནས་ཚུལ་དེ་གའི་གང་མང་མང་བརྒྱུད་སྤེལ་གནང་རོགས་གནང་འདི་ཞུ་གི་ཡོད། དེ་འདྲའི་ཅིག་ཏུ་ཞུ་ཡས། ད་དེ་དང་འབྲེལ་བའི་ཐོག་ནས་ད་གཞན་པ་ཨ་ནི་ད་ད་ལྟ་ཆུ་ཚོད་ཕྱེད་ཀ་ཅིག་སྤྱི་འཐུས་ལྷན་ཚོགས་ཚོགས་འགྲོ་གི་རེད། དེ་ནས་ང་ཚོ་ད་སྤྱི་འཐུས་ལྷན་ཚོགས་ལ་གནས་ཚུལ་ག་རེ་ག་རེ་ཡོང་གི་འདུག་ར། དཔེར་ན་མཁན་པོ་ཀ་བྲག་གི་མགོ་ལ་བཅིངས་པ་བཏང་གི་ཡིན་ཟེར་སྐྱེ་དམན་ཞིག་གནས་ཚུལ་དེ་འདྲ་ཡོད་རེད། དེ་ཚོ་སྤྱི་འཐུས་ལྷན་ཚོགས་ཐོག་ལ་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ང་ཚོ་དོ་སྣང་བྱེད་དགོས་ཡས་དེ་སླེབས་དགོས་ཀྱི་རེད། དངོས་གནས་བྱས་ན་དེ་ཚོ་ལ་ཡིན་ན་ང་ཚོས་ཅིག་གང་ལྟར་ཨ་ཅག་དེ་སྦེལ་ཇམ་ལ་བཞུགས་མཁན་ཅིག་དང་ལ་དྭགས་ནས་ཡིན་པའི་ཨ་ཅག་ཅིག་རེད་འདུག་ཨ་ཅག་དེ་ལ་དབང་མོ་ཞིག་ལབ་ཀྱི་འདུག་བསྟན་འཛིན་དབང་མོ་ཞིག་ལབ་ཀྱི་འདུག་ཨ་ཅག་དེ་ལ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་བརྡ་ལན་ག་རེ་བཏང་གི་འདུག་ར། བདེན་སྲུང་གི་བརྡ་ལན་ག་རེ་བཏང་གི་འདུག་བདེན་སྲུང་གི་འགན་འཁྱེར་དགོས་ཀྱི་རེད། དེ་གའི་དེ་ལ་སྲུང་སྐྱོབ་བྱེད་དགོས་ཀྱི་རེད། དེ་ཚོ་ལ་ང་ཚོ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བཅིངས་པ་བཏང་ས་མི་དེ་འདྲ་དེ་མ་རེད་བ། དྲང་པོ་ཞུས་ན་རྣམ་གྲོལ་གླིང་བཤད་གྲྭ་ནས་ཐོན་མཁན་པོ་རྩེ་ཕུད་དེ་འདྲ་རེད། སྤྱིར་བཏང་ད་ཆོལ་ཁའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཡོངས་སུ་རྫོགས་པ་དེ་སོ་སོ་ཆོས་བརྒྱུད་ག་བ་ཡིན་ན་ཆོས་བརྒྱུད་དེ་གི་སློབ་སྦྱོང་རྩེ་ཕུད་ཐོན་མཁན་ཤ་སྟག་རེད་མ་གཏོགས་ཡིན་ལ་མིན་ལ་དེ་འདྲ་མ་རེད། དགེ་ལུགས་ཡིན་ན་རྩེ་ཕུད་ལྷ་རམས་པ་རེད། ད་ག་ནི་ད་ཚང་མ་སོ་སོ་ཆོས་བརྒྱུད་ཀྱི་སློབ་སྦྱོང་རྩེ་ཕུད་ཐོན་བསྡད་པའི་དེ་འདྲའི་སྐྱེ་བོ་ཤ་སྟག་ཅིག་ཕེབས་བསྡད་འདུག་དེ་གས་དེ་ང་ཚོ་སྐྱེ་དམན་ཅིག་བཅིངས་པ་བཏང་ས་ཅིག་ད་རྩ་བ་ཉིད་ནས་མ་རེད། ད་ག་འདི་མ་འདི། དེ་ཚོའི་ཐོག་ལ་ད་བདེན་སྲུང་གི་འགན་རྩ་བ་གཙང་མ་འཁྱེར་དགོས་རེད་བསམ་གྱི་འདུག་ར། འདི་བཞག་བཞག་དེ་འདྲ་ཅིག་འདྲ་ཆགས་པོ་བྱས་ནས་སྐོར་ར་རྒྱག་འགྲོ་བསྡད་ཞིག་ད་ད་ཅི་ཅང་དྲག་བྱས་དུས་སྐོར་ར་རྒྱག་འགྲོ་ལས་ཞིག་ད་དེ་འདྲ་མ་རེད་བསམ་གྱི་ཡོད། ད་འདི་ངེད་ཀྱི་བསམ་ཚུལ་རེད། ཨ་ནི་ད་ཅིག་ད་འདི་ནས་སྔོན་རྩིས་ཀྱི་གྲོས་ཚོགས་ཡིན་དུས་ཨ་ནི་སྔོན་རྩིས་ནང་ད་སྔོན་རྩིས་གྲོས་ཚོགས་ནང་གཙོ་བོ་རྩིས་ཁྲ་བཟོ་དགོས། རྩིས་ཁྲ་ཟེར་ན་ད་གཙོ་བོ་འཆར་གཞི་བཟོ་དགོས་ཡོད་དུས་ད་ང་ཚོ་ལྟ་ཆོག་ར། ག་ཚོད་སྒོ་བརྒྱབ་ཤག་ཨ་ནི་ག་ཚོད་སྒོ་བརྒྱབ་མི་འདུག་ག་ཚོད་ལྷག་ཤག་སྒོ་མང་པོ་བརྒྱབ་ཡོད། རྣམ་པ་ཚོ་ད་གཟིགས་ཀྱི་རེད་ཅེས་ལ་ད་ང་དེ་རིང་བཤད་ན་ད་དུས་ཚོད་རྫོགས་འགྲོ་གི་འདུག་ག་རེ་ག་རེ་སྒོ་བརྒྱབ་ཤག་ཨ་ནི་པེ་ཤག་དེ་ཚོ་ཡིན་ན་འཆར་གཞི་དེ་སྔོན་མ་ལ་མང་ང་དང་ཉུང་ང་དང་རོ། ད་ལོ་རེ་ལོ་རེ་འཆར་གཞི་དེ་གི་རྩིས་དེ་གི་དངོས་གནས་བྱས་ན་རྩིས་གཞི་དེ་ཚོ་རྒྱ་ཆེར་ཆེར་འགྲོ་དགོས། ང་ཚོ་སྤྱི་ཚོགས་ད་ལྟ་ཆུང་དྲགས་ཡོད་ནི་དཀའ་ལས་མི་ཆེ་དྲགས་དཀའ་ལས་ང་ཚོ་གང་ཡང་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲ་འགྲོ་བཞིན། ཨ་ནི་མཐའ་དོན་དེ་རྣམ་པ་ཚང་གཟིགས་མཁན་རྣམ་པ་ད་ངའི་སྐྱེས་སྐར་ལ་ཡ་འཚམས་འདྲི་ཞུ་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་ནམ་རྒྱུན་ལྡན་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དེ་རིང་ནམ་རྒྱུན་ལྡན་ངའི་ངོ་དེབ་ལ་མཆན་བྲིས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ར། ཨ་ནི་ང་ཚོ་རྗེས་མ་སྤྱི་འཐུས་གྲོས་ཚོགས་ག་རེ་ག་རེ་ཡོང་གི་འདུག་དེ་ཚོའི་ཐོག་ནས་ང་ཚོ་དུས་ཚོད་བྱུང་ན་ཡང་དེ་འདྲ་བགྲོ་གླེང་བྱེད་ཆོག་གི་རེད་ལ། ཡང་ངས་འདིའི་ཐོག་ལ་ང་རང་གིས་ག་རེ་ཤེས་པ་དེ། ཀླད་པ་ནང་ལ་ཤོང་ཚད་ནང་ག་ཚོད་ཤོང་པ་དེ་ཡང་རྣམ་པ་ཚོ་མདུན་ལ་ཡང་སྤྱན་འབུལ་ཞུས། ཁྱེད་རང་ཚོས་ཀྱི་ཡང་གནས་ཚུལ་དེ་མཁྱེན་པ་དེ་འདྲ་ཡོད་ན་ང་ཟུར་ལ་འབྲེལ་བ་བྱས་རྗེས་ངའི་མཉམ་དུ་རྣམ་པ་ཚོས་ང་ལ་ཡང་བཤད་ན་ཁོ་མ་འགྲིག་པ་གང་ཡང་ཡོད་མ་རེད་བ། ཁ་ཤས་ཁ་ཐུག་བཤད་མ་ཐུབ་མཁན་དེ་འདྲ་ཡོད་དེ་ཡང་ཁྱེད་ཚོ་ང་ཟུར་ལ་འབྲེལ་བ་བྱས་རྗེས་ང་ལ་དེ་འདྲ་དེ་འདྲ་བྱུང་སོང་དེ་འདྲ་བྱུང་སོང་གནས་ཚུལ་ཁུངས་ལྡན་དེ་འདྲ་བཤད་ཡོད་ན་ཡང་སྤྱི་པ་ལ་ཕན་ཐོགས་ཀྱི་རེད་བ། འོ་འདི་ཞུ་ཡས་ཡ་ནི། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཞུ་གི་ཡོད། ཨ་ནི་བོད་རྒྱལ་ལོ།